From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་25་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་11་ཉིན་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་འདི་རྒྱལ་མཚན་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། སྦོལ་ཊིག་མཚོ་ཁུག་གི་གྲོས་ཚོགས་ཀྱི་འཐུས་མིས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ། གསུམ་བཅུའི་དུས་དྲན་ཐེངས་59་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་སྲིད་འཛིན་ཞི་ཅིན་ཕིང་དུས་ཚོད་ངེས་མེད་ཀྱི་བར་དུ་སྲིད་འཛིན་ལས་གནས་སུ་གནས་ཆོག་རྒྱུའི་ཁྲིམས་གཞིར་བསྒྱུར་བཅོས་བཏང་ཡོད་པ། རྒྱ་གར་གཞུང་གིས་བོད་མིར་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་སྤྲོད་རྒྱུའི་སྒྲིག་གཞིར་བསྒྱུར་བཅོས་བྱས་པ་དེས་བོད་མིའི་རྩ་དོན་དང་སྤྱི་ཚོགས་ནང་བྱུང་འབྲས་ངན་པ་ཐོན་སྲིད་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མཇུག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་ཞུ་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་གྲོས་གཞིའི་ཐོག་ལ་འོས་བསྡུ་བྱས་ཡོད་པ་རེད། འོས་བསྡུ་འདི་ཡིས་རྒྱ་ནག་གི་ད་ལྟའི་སྲིད་འཛིན་ཞི་ཅིན་ཕིན་གྱི་དུས་ཡུན་ངེས་མེད་ཀྱི་བར་དུ་དབང་སྒྱུར་བྱེད་རྒྱུའི་དུས་རབས་ཤིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། ཞི་ཅིན་ཕིན་གྱི་ད་ལྟའི་སྲིད་འཛིན་ལས་དུས་དེ་ཕྱི་ལོ་2033་གྱི་ལོ་ལ་རྫོགས་ཀྱི་ཡོད་ཀྱང་། ཁོང་གིས་མུ་མཐུད་ནས་ད་ཆ་རྒྱལ་ཁབ་ཀྱི་འགོ་ཁྲིད་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞིར་མོས་མཐུན་བཀའ་འཁྲོལ་ཐོབ་པའི་ཐོག་ནས། ཞི་ཅིན་ཕིན་གྱི་ཆབ་སྲིད་ཀྱི་ལྟ་བ་དང་མ་འོངས་འཆར་སྣང་དེ་ཡང་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་ཁ་སྣོན་གཏན་འབེབས་བྱེད་རྒྱུ་ཡིན་པ་འདི་ནི། རྒྱ་ནག་དམར་ཤོག་སྲིད་དབང་གསར་འཛུགས་བྱེད་མཁན་འགོ་ཁྲིད་མའོ་ཙེ་ཏུང་ནས་བཟུང་སྲིད་དབང་གི་ཐོག་ལ་ཡོད་པའི་རྒྱ་ནག་གི་འགོ་ཁྲིད་ཞིག་གིས་དེ་འདྲའི་སྲིད་དབང་འཛིན་པ་ཐོག་མ་ཡིན་པ་རེད། དེ་བཞིན་རྩ་ཁྲིམས་ལེགས་བཅོས་འདི་དག་གིས་རྒྱ་ནག་གུང་ཁྲན་ཏང་ངམ་དམར་ཤོག་ཚོགས་པ་འདི་ནི་རྒྱ་ནག་གི་ཐོག་ལ་དབང་སྒྱུར་བྱེད་རྒྱུའི་འགན་དབང་ཡོད་པའི་སྲིད་དོན་གྱི་སྒྲིག་འཛུགས་གཅིག་པུ་དེ་ཡིན་པའི་ཆ་ནས། གཞུང་སྲིད་ལས་དོན་ཡོངས་རྫོགས་ཀྱི་ཐོག་ལ་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་གཅིག་སྡུད་ཀྱི་དབང་ཚད་ཁ་གསལ་གཏན་འབེབས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་དེར། རྒྱ་ནག་རྒྱལ་ནང་དུ་ཡང་དེ་སྔ་དང་མི་འདྲ་བའི་སྐྱོན་བརྗོད་བྱུང་ཡོད་ཀྱང་། རྒྱ་ནག་མི་མང་མང་པོ་ཞིག་གིས། འགོ་ཁྲིད་ཞིག་གིས་ཆབ་སྲིད་ཀྱི་དབང་སྒྱུར་གྱི་དུས་ཡུན་ངེས་མེད་བཟོ་རྒྱུའི་འགྱུར་བ་འདི་དག་གིས་མའོ་ཙེ་ཏུང་གི་དབང་སྒྱུར་སྐོར་ལ་ཆབ་སྲིད་ཀྱི་འུར་ཟིང་དང་། ཕྱི་ལོ་1966་ནས་76་གི་བར་རིག་གནས་གསར་བརྗེའི་དུས་ཟིང་གི་དཀའ་རྙོག་ཅན་དེ་དག་གི་ཉམས་མྱོང་དེ་དག་ཀྱང་དྲན་གསོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ད་ལྟའི་སྲིད་འཛིན་ཞི་ཅིན་ཕིན་གྱི་གོང་གི་སྲིད་འཛིན་གཉིས་ཀྱིས་རྒྱལ་ཁབ་ཀྱི་འགོ་ཁྲིད་ཀྱི་ལས་དུས་ཐེངས་གཉིས་རེའི་རྗེས་སུ་མཚམས་འཇོག་བྱས་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་དོན་དམག་འཐབ་ཞིག་བྱེད་འདོད་མེད་ཅེས་དང་། གང་ལ་ཟེར་ན་དེ་ལྟར་བྱས་ཚེ་འཛམ་གླིང་ཡོངས་ཀྱི་ཐོག་ལ་གོད་ཆག་ཆེན་པོ་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་ཚོང་དོན་བློན་ཆེན་ཀྲོང་ཧྲན་གྱིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཟུར་དུ་གཏམ་བཤད་བྱེད་པའི་སྐབས་ལ། ཚོང་དོན་གྱི་དམག་འཐབ་ཞིག་གི་ནང་ལ་སུ་ལ་ཡང་རྒྱལ་ཁ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཀྲའོ་ཧྲན་གྱིས་རྒྱ་ནག་གིས་ཚོང་དོན་དམག་འཐབ་ཞིག་བྱེད་འདོད་མེད་ལ། རྒྱ་ནག་གིས་ཚོང་དོན་དམག་འཐབ་ཞིག་འགོ་འཛུགས་བྱེད་འདོད་ཡང་མེད། འོན་ཀྱང་ང་ཚོས་གནས་སྟངས་གང་འདྲ་ཞིག་ལ་ཡང་གདོང་ལེན་བྱེད་ཐུབ་ལ། ང་ཚོས་རང་གི་རྒྱལ་ཁབ་དང་རང་གི་མི་མང་གི་བདེ་དོན་སྲུང་སྐྱོབ་མཐའ་གཅིག་ཏུ་བྱེད་ཐུབ་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་གཟའ་ཕུར་བུའི་ཉིན་མོ་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ནང་འདྲེན་གྱི་ཐོག་ལ་སྒོ་ཁྲལ་25%་བཀོད་འདོམས་བྱེད་རྒྱུ་དང་། སྒོ་ཁྲལ་གསར་པ་དེ་དག་རིང་མིན་ཟླ་བ་འདིའི་ནང་ལ་འགོ་འཛུགས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ཐོག་ལ་སྒོ་ཁྲལ་འདི་དག་གི་རྐྱེན་གྱིས་ཚོང་དོན་གྱི་འཐབ་རྩོད་ཞིག་མི་ཡོང་བ་སྔོན་འགོག་བྱེད་རྒྱུའི་དོན་དུ། ཁ་སང་གཟའ་སྤེན་པའི་ཉིན་མོ་ཉི་ཧོང་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཚོང་དོན་སྐུ་ཚབ་མི་སྣ་ཁག་གིས་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཁ་སང་གྲོང་ཁྱེར་སྦྲ་སེལ་གྱི་ཚོགས་འདུ་འདིའི་ནང་ལ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བྷར་ལ་ཐི་ཛར་དང་ཡུ་རོབ་སྤྱི་མཐུན་གྱི་ཚོང་དོན་སྐུ་ཚབ་སེ་སི་ལི་ཡ་མེལ་སི་ཊོམ་དང་། དེ་བཞིན་ཉི་ཧོང་གི་ཚོང་དོན་སྐུ་ཚབ་ཧི་རོ་ཤི་ཀི་སེ་ཀུ་བཅས་ཀྱིས་ལྷན་འཛོམས་གནང་སྟེ། ཚོང་འབྲེལ་ལས་དོན་གྱི་ནང་ལ་དྲང་བདེན་མིན་པའི་གནས་ཚུལ་རིགས་སྔོན་འགོག་གི་བྱེད་ཕྱོགས་སྐོར་ལ་བཀའ་གྲོས་གནང་ཡོད་པ་རེད། ཉི་ཧོང་གི་ཚོང་དོན་སྐུ་ཚབ་ཧི་རོ་ཤི་ཀི་སེ་ཀུ་ཡིས། ཨ་རིའི་སྒོ་ཁྲལ་གསར་པ་འདི་དག་ནི་བློ་ཕམ་སྐྱེ་འོས་པ་ཞིག་ཡིན་པའི་བསམ་ཚུལ་གསལ་སྟོན་བྱས་ཡོད་ཅེས་དང་། སྒོ་ཁྲལ་འདི་དག་གིས་རྒྱལ་ཁབ་ཕྱོགས་མང་གི་ཚོང་འབྲེལ་སྒྲིག་འཛུགས་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱི་གོ་འབྲེལ་གསར་པ་དེ་དག་གི་འོག་ལ་ཁེ་ན་ཌ་དང་མེག་སི་ཀོ་ཡུལ་གཉིས་ལ་དུས་ཡུན་ངེས་མེད་ཀྱི་རིང་ལ་གོ་འབྲེལ་ཆག་ཡང་གཏོང་རྒྱུ་དང་ཆབས་ཅིག་བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་འདིའི་ཐོག་ལ་ཡང་གྲོས་མོལ་མུ་མཐུད་བྱེད་རྒྱུ་ཡིན་པ་རེད། སྦྲ་ཟིལ་དང་། ལྷོ་ཀོ་རི་ཡ་དང་ཨོ་སི་ཀྲི་ལི་ཡ་བཅས་ཀྱིས་ཀྱང་གོ་འབྲེལ་ཆག་ཡང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་ཉེ་གྲོགས་དང་མཐུན་ཕྱོགས་རྒྱལ་ཁབ་ཁག་གིས་གོ་འབྲེལ་གྱི་སྲིད་བྱུས་གསར་པ་འདི་ཡིས་རྒྱལ་སྤྱིའི་ནང་ལ་ཚོང་དོན་དམག་འཐབ་ཞིག་སློང་སྲིད་པའི་ཉེན་བརྡ་བཏང་ཡོད་པར་ལྟོས་མེད་ཀྱིས་སྲིད་འཛིན་ཊམ་གྱིས་གོ་འབྲེལ་བཀོད་འདོམས་བྱེད་རྒྱུའི་སྲིད་བྱུས་དེ་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་ཡིན། དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁོ་ལོམ་པི་ཡའི་ནང་ལ་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་གསར་པ་ཞིག་བྱེད་ཀྱི་ཡོད་པ་རེད། ཁོ་ལོམ་པི་ཡའི་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་གཞུང་ལ་ངོ་རྒོལ་གྱེན་ལངས་བྱེད་མཁན་བསྡུས་མིང་ལ་ཧྥརཀ་ཞེས་འབོད་པའི་གཡོན་ཕྱོགས་ལྟ་བའི་བྱ་དམག་གི་སྒྲིག་འཛུགས་དེ་ཡིས་དྲག་པོའི་མཚོན་ཆ་དེ་དག་དོར་ནས་སྲིད་དོན་གྱི་ཚོགས་པ་ཞིག་ལ་གྱུར་པའི་རྗེས་སུ་དེ་རིང་གྲོས་ཚོགས་གོང་འོག་གཉིས་ཀའི་འོས་བསྡུ་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཁོ་ལོམ་པི་ཡའི་གཞུང་དང་ཧྥརཀ་གྱེན་ལོག་སྒྲིག་འཛུགས་གཉིས་ཀྱིས་ཕྱི་ལོ་2016་གི་ལོ་ལ་ཞི་བའི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་ནས་ལོ་ངོ་50་ལྷག་ཙམ་སོང་བའི་ནང་འཁྲུག་དམག་འཐབ་དེ་མཇུག་སྒྲིལ་བྱས་པའི་རྗེས་སུ་ད་རེས་ཐོག་མར་ཧྥརཀ་སྒྲིག་འཛུགས་ཀྱིས་སྲིད་དོན་ཚོགས་པ་ཞིག་གི་ཚུལ་དུ་རྒྱལ་ཁབ་ཀྱི་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་ཀྱི་ཐོག་མར་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཁ་སང་གཟའ་སྤེན་པའི་ཉིན་མོ་སྐུ་གཟུགས་ཕྲན་བུ་མི་བདེ་བ་བྱུང་སྟེ་ལས་དོན་ཁག་མཚམས་འཇོག་གནང་དགོས་བྱུང་ཡོད་ཀྱང་དེ་རིང་རེས་གཟའ་ཉི་མའི་ཉིན་མོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེ་ནི་ཡའི་ནང་ལ་གཞུང་འབྲེལ་གཟིགས་སྐོར་གྱི་ལས་དོན་ཁག་བསྐྱར་དུ་འགོ་འཛུགས་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་གནང་བའི་ནང་ལ། ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་ཉེ་ཆར་ཨ་ཧྥེ་རི་ཁའི་ནང་ལ་གཟིགས་སྐོར་གྱི་དུས་རིང་ལ་མཛད་བྲེལ་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས་སྐུ་ངལ་གསོ་རྒྱུའི་ཆེད་དུ་ཁ་སང་ལས་དོན་ཁག་རེ་ཞིག་བར་མཚམས་བཞག་དགོས་བྱུང་ཡོད་རེད་ཅེས་འཁོད་ཡོད་པ་རེད། སྐུ་ཞབས་ཊི་ལར་སན་དང་ལྷན་དུ་ཡོད་པའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སི་ཊིབ་གོལ་སི་ཊན་གྱིས་གསར་འགོད་པར་བཀའ་མོལ་གནང་སྐབས། ད་རེས་ཨ་ཧྥེ་རི་ཁའི་ཡུལ་ཁག་ལ་གཟིགས་སྐོར་འདིའི་དུས་རིང་ལ། བྱང་ཀོ་རི་ཡའི་གནད་དོན་ལྟ་བུ་རྒྱལ་ནང་གི་གནས་ཚུལ་གལ་ཆེ་ཁག་གི་ཐོག་ལ་ཡང་འགན་འཁུར་གནང་དགོས་བྱུང་བའི་སོགས་ལ་བརྟེན་ནས་བྲེལ་ཟིང་ཆེ་བའི་རྐྱེན་གྱིས་སྐུ་གཟུགས་ཕྲན་བུ་མི་བདེ་བ་བྱུང་ཡོད་ཀྱང་། དེ་རིང་བསྐྱར་དུ་ཁོང་གིས་ལས་དོན་ཁག་འགོ་འཛུགས་བྱས་ཡོད་རེད་ཅེས་གསུངས་ཡོད་པ་རེད། དེའི་སྔོན་དུ་གཟའ་པ་སངས་ཀྱི་ཉིན་མོ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེ་ནི་ཡའི་སྲིད་འཛིན་སྐུ་ཞབས་ཨུ་ཧུ་རུ་ཁེ་ནི་ཡ་ཏ་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་རའི་ལ་ཨོ་ཌིང་ག་རྣམ་གཉིས་ཀྱི་དབར་ལ། སྲིད་དོན་གྱི་ཞི་འགྲིག་བྱུང་བ་འདི་ནི་བཟང་ཕྱོགས་ཀྱི་གོམ་པ་གལ་ཆེན་ཞིག་རེད་ཅེས་བསྔགས་བརྗོད་གནང་བ་དང་འབྲེལ། ཨ་མི་རི་ཀས་ཁེ་ནི་ཡ་རྒྱལ་ཁབ་འདིའི་དམངས་གཙོའི་ཆབ་སྲིད་ཀྱི་ལམ་ལུགས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་དེང་སྐབས་གླིང་ཆེན་ཨ་ཧྥེ་རི་ཁའི་ཡུལ་ཁག་ལ་གཟའ་འཁོར་གཅིག་གི་གཞུང་དོན་གཟིགས་སྐོར་ཐོག་ལ་ཕེབས་ཡོད་པ་ལྟར། སྐུ་ཞབས་ཊི་ལར་སན་གྱིས་ཁེ་ནི་ཡའི་སྲིད་འཛིན་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་རྣམ་གཉིས་ཀྱིས་ཞི་འགྲིག་གི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་པ། འདི་ནི་འགོ་ཁྲིད་ཀྱི་འགན་འཁུར་ལྡན་པའི་བྱས་རྗེས་ཆེན་པོ་ཞིག་རེད་ཅེས་བསྔགས་བརྗོད་གནང་སྟེ། ཁེ་ནི་ཡའི་རྒྱལ་ཁབ་འདི་གཅིག་སྒྲིལ་བྱེད་རྒྱུར་དམིགས་ཏེ། དེ་རིང་གསལ་བསྒྲགས་ཤིག་གནང་པ་དེ་ལ་ཨ་མི་རི་ཀས་ཀྱང་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སི་རི་ཡའི་གཞུང་གི་དཔུང་དམག་གིས་དེ་རིང་རེས་གཟའ་ཉི་མའི་ཉིན་མོ་བསྐྱར་དུ་གྱེན་ལོག་པའི་དཔུང་དམག་གིས་དབང་འཛིན་བྱས་པའི་གྲོང་སྡེ་ཤར་ཕྱོགས་གའུ་ཏེ་གི་ནང་ལ་དཔུང་རྒོལ་མུ་མཐུད་བྱས་ཏེ། ས་ཆ་འགའ་ཞིག་དབང་འཛིན་བྱས་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ལས་ཁང་གིས་བརྗོད་དོན་བྱས་ན། སི་རི་ཡའི་གཞུང་གི་དཔུང་དམག་གིས་རེས་གཟའ་སྤེན་པའི་ཉིན་མོ་རྒྱལ་ས་ཌ་མ་སི་ཀ་སི་ཀྱི་ཤར་ཕྱོགས་སུ་ཀི་ལོ་མི་ཊར་10་ཙམ་གྱི་སར་ཡོད་པའི་གྲོང་སྡེ་མེ་སི་རབ་བྷ་ར་དེ་དབང་འཛིན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། སྦོལ་ཊིག་མཚོ་ཁུག་གི་གྲོས་ཚོགས་ཀྱི་འཐུས་མིས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུའི་གསལ་བསྒྲགས་སྤེལ་གནང་ཡོད་པ་དང་། གསུམ་བཅུའི་དུས་དྲན་ཐེངས་59་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་དང་། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་སྲིད་འཛིན་ཞི་ཅིན་ཕིང་དུས་ཚོད་ངེས་མེད་ཀྱི་བར་དུ་སྲིད་འཛིན་ལས་གནས་སུ་གནས་ཆོག་རྒྱུའི་ཁྲིམས་གཞིར་བསྒྱུར་བཅོས་བཏང་ཡོད་པ། རྒྱ་གར་གཞུང་གིས་བོད་མིར་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་སྤྲོད་རྒྱུའི་སྒྲིག་གཞིར་བསྒྱུར་བཅོས་བྱས་པ་དེས་བོད་མིའི་རྩ་དོན་དང་སྤྱི་ཚོགས་ཀྱི་ནང་བྱུང་འབྲས་ངན་པ་ཡོང་སྲིད་པ། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་སྙན་སྒྲོན་ཞུས་ཡོད་ན། དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་བོད་མི་ཚོས་ཁ་སང་སྤྱི་ཟླ་3་པའི་ཚེས་10་ཉིན་འཛམ་གླིང་གི་ས་ཕྱོགས་གང་སར་གསུམ་བཅུའི་དུས་དྲན་ཐེངས་59་པར་དྲན་གསོ་ཞུ་བའི་སྐབས་དང་བསྟུན་གནང་སྟེ། ཡུ་རོབ་ཀྱི་སྦོལ་ཊིག་མཚོ་ཁུག་གི་ཡུལ་ཁག་ལཱ་ཐི་ཝི་ཡ་དང་ཨི་སི་ཏོ་ནི་ཡ། ལི་ཐ་ཝེ་ནི་ཡ་གསུམ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་20་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་གནང་ཡོད་པ་དང་། དེའི་གོང་དུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྤྱི་ཁྱབ་ཀྱིས་ཀྱང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ ཐུགས་འཚབ་ཡོད་ལུགས་གསུངས་ཡོད་པའི་སྐོར་ཕུན་ཚོགས་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་རེད། བོད་མི་ཚོས་ཁ་སང་ཕྱི་ཟླ་3་པའི་ཚེས་10་ཉིན་གསུམ་བཅུའི་དུས་དྲན་59་པ་དེར་དྲན་གསོ་ཞུ་བའི་སྐབས་ལ། ཡུ་རོབ་ཀྱི་བོལ་ཊིག་མཚོ་ཁུག་གི་ཡུལ་ཁག་ལཱ་ཏི་ཝི་ཡ་དང་ཨེས་ཊོ་ནི་ཡ། ལི་ཐུ་ཨ་ནི་ཡ་གསུམ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་20་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་གནང་བཞག། འཐུས་མི་དེ་རྣམས་ཀྱིས་ཁ་སང་ཤོག་ལྷེ་གཉིས་ཡོད་པའི་ཞིབ་ཕྲའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེའི་ནང་ལ། བོད་མི་ཚོས་སྙིང་སྟོབས་ཆེན་པོའི་ཐོག་ནས་སོ་སོའི་ཆབ་སྲིད་དང་སྤྱི་ཚོགས། རིག་གཞུང་ཤེས་རིག། ཁོར་ཡུག་སྲུང་སྐྱོབ་ཀྱི་ཐོབ་ཐང་ཆེད་དུ་འབད་བརྩོན་ལས་འགུལ་རྒྱུན་བསྲིངས་ཏེ་བྱེད་བཞིན་པ་དེར་དགའ་བསུའི་བསྔགས་བརྗོད་དང་། འདས་པོ་རྣམས་ལ་མྱ་ངན་གུས་འདུད་ཞུ་བའི་ཐོག་རྒྱ་ནག་གིས་བོད་ཐོག་ལ་གདུག་རྩུབ་ཆེ་བའི་སྲིད་བྱུས་ཤིག་འཛིན་གྱི་ཡོད་པ་དེར་སྐྱོན་བརྗོད་དང་། རྒྱ་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་དེ་གཏོང་བཞིན་པ་དེར་དངངས་སྐྲག་སྐྱེ་གི་འདུག་ཅེས་གསུངས་བཞག། འཐུས་མི་དེ་རྣམས་ཀྱིས་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཏོན་པའི་ལས་བསྡོམས་གསར་ཤོས་དེའི་ནང་ལ། རྒྱ་ནག་གིས་བོད་མི་ཚོར་དབྱེ་འབྱེད་ཕྱོགས་ལྷུང་བྱས་ཏེ་ཁོང་ཚོའི་ཆོས་དད་རང་དབང་དང་། སྨྲ་བརྗོད་དང་ཞི་བའི་ཐོག་ནས་འདུ་འཛོམས་བྱེད་ཆོག་པའི་ཐོབ་ཐང་ལ་དམ་དྲག་མུ་མཐུད་དེ་བྱེད་ཀྱི་ཡོད་པ་བཀོད་གནང་ཡོད་པ་དེ་ལུང་འདྲེན་གནང་ཡོད་པ་དང་། ཨ་མི་རི་ཀའི་རང་དབང་ལས་ཁང་Freedom House་ཡིས་ཀྱང་ཉེ་དུས་རང་བཏོན་པའི་ལས་བསྡོམས་སྙན་ཐོ་དེའི་ནང་ལ། བོད་ནི་སྔ་ལོ་ཕྱི་ལོ་2017་གྱི་ལོར་འཛམ་གླིང་ནང་ལ་སི་རི་ཡའི་རྗེས་ལ་ཆབ་སྲིད་ཀྱི་ཐོབ་ཐང་དང་། སྤྱི་དམངས་ཀྱི་རང་དབང་དང་བྲལ་བའི་འཛམ་གླིང་གི་ས་ཁུལ་སྡུག་ཤོས་དེ་ཡིན་པའི་ཆོད་སྡོམ་གནང་ཡོད་པ་དེ་ལུང་འདྲེན་གནང་བཞག། བོལ་ཊིག་མཚོ་ཁུག་གི་འཐུས་མི་དེ་རྣམས་ཀྱིས་ད་རེས་ཉེ་དུས་ཕྱི་ཟླ་3་པའི་ཚེས་7་གྱི་ཉིན་རང་ལོ་40་ཡིན་པ་བུད་མེད་ཚེ་སྒོ་ཐུགས་ལྕགས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་ཡོད་པ་མཚོན་པའི་ཆེད་དུ་རང་ལུས་མེར་སྲེག་བཏང་བ་དང་། ཁོང་ཐེ་བའི་ཕྱི་ལོ་2009་ཕྱི་ཟླ་2་པའི་ཚེས་27་ནས་ད་བར་བོད་མི་152་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དང་། བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད་ཅེས་དང་། རྒྱ་ནག་གིས་རང་ཉིད་ཀྱི་གདུག་རྩུབ་ཆེ་བའི་དབང་སྒྱུར་རྒྱུན་འཛིན་བྱ་རྒྱུར། བོད་དེ་ཕྱིའི་རྒྱལ་ཁབ་ཚོར་སྒོ་བརྒྱབ་སྟེ་བཞག་ཡོད་པ་དང་། ཡུལ་དེས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འཁྲབ་སྟོན་བྱ་རྒྱུར་ཕྱི་རྒྱལ་གྱི་ཕྱི་འབྲེལ་འཐབ་ཇུས་མི་སྣ་རེ་ཟུང་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པའི་མི་སྣ་རེ་ཟུང་། དེ་བཞིན་གསར་འགོད་པ་རེ་ཟུང་བོད་ལ་རྒྱ་གཞུང་གི་ལྟ་རྟོག་གི་འོག་ལ་ཁྲིད་ཀྱི་ཡོད་པ་དེ་ལྟར་ཡང་། ཕྱོགས་ཡོངས་ནས་བྱས་པ་ཡིན་ན། རྒྱ་གཞུང་གིས་བོད་དེ་རྒྱལ་སྤྱིའི་རྒྱལ་ཁབ་གཞན་ལ་སྒོ་བརྒྱབ་སྟེ་བཞག་ཡོད་རེད། པེ་ཅིང་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པའི་ཚོགས་པས་སྔ་ལོ་ཕྱི་ལོ་2017་གྱི་ལོར་བོད་ལ་འགྲོ་མཁན་གསར་འགོད་པ་བརྒྱ་ཆ་80་གསར་འགྱུར་འབྲི་སྟངས་ལ་རྒྱ་གཞུང་གིས་ཐེ་ཇུས་བྱས་ཡོད་པ་བཀོད་འདུག་ཅེས་གསུངས་བཞག། དེ་ལྟར་ང་ཚོ་བོལ་ཊིག་མཚོ་ཁུག་གི་འཐུས་མི་ཚོས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལ་འབོད་སྐུལ་གལ་ཆེ་ཞུ་ཡ་གཉིས་ཡོད་པ་དེ་ཚོ་ནི། དང་པོ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དྲང་བདེན་གྱི་བསྐྱར་ཞིབ་གནང་ཐུབ་རྒྱུར། རྒྱ་ནག་གིས་རྒྱལ་ཚོགས་ཀྱི་ཞིབ་འཇུག་པ་ཚོ་ཐེ་བའི་རང་དབང་གི་ཞིབ་འཇུག་མི་སྣ་ཚོ་བོད་ལ་ལྟ་སྐོར་ལ་འགྲོ་རུ་འཇུག་རྒྱུར། རྒྱ་མིའི་ཐོག་ལ་གནོན་ཤུགས་གནང་དགོས་པ་དང་། གཉིས་པ་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ཀྱི་སྐད་ཡིག་ཡར་རྒྱས་ཀྱི་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཐེ་བའི་བོད་རིགས་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་དགོས་འདུག་ཅེས་གསུངས་འདུག། མཐའ་དོན་དུ་བོལ་ཊིག་མཚོ་ཁུག་གི་འཐུས་མི་ཚོས། ད་ལྟའི་བོད་ཀྱི་གནས་སྟངས་དེར་བོད་མི་ཚོས་མོས་མཐུན་བྱེད་ཀྱི་མེད་པ་ལྟར། བོད་ཀྱི་གནས་སྟངས་ལ་ཕན་ཚུན་གཉིས་མོས་ཀྱི་འགྲིག་འཇགས་ཤིག་ཡོང་རྒྱུར་རྒྱ་ནག་གཞུང་གིས་དབུ་མའི་ཐབས་ལམ་གཞི་རྩར་བཟུང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་ཚོ་དང་བཀའ་མོལ་གནང་གལ་ཆེན་པོ་འདུག་ཅེས་གསུངས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྤྱི་ཁྱབ་ཀྱིས་ཀྱང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏང་དགོས་པའི་འབོད་སྐུལ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་ཁ་ས་མཇུག་སྒྲིལ་བྱས་ཡོད་པ་དེའི་སྐོར། འཛམ་གླིང་གསར་འགྱུར་བརྒྱུད་ལམ་ཁག་ལ་ཇི་ཙམ་བཀོད་ཡོད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕབ་སྒྱུར་དང་སྙན་ཞུ་གནང་གི་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་བཞིན་ཁ་ས་འཛམ་བུ་གླིང་ས་ཕྱོགས་གང་སར་མཇུག་སྒྲིལ་ཡོད་པ་རེད། བོད་མི་ཚོས་ལག་ལ་འཕྲེད་དར་འདྲ་མིན་དང་། དེ་བཞིན་བོད་ཀྱི་རྒྱལ་དར། བོད་ནང་ཡོད་པའི་བོད་མི་ཚོར་རང་དབང་དགོས་པ། འགྲོ་བ་མིའི་ཐོབ་ཐང་དགོས་པ། ༸གོང་ས་མཆོག་གིས་རྒྱ་བོད་གཉིས་ཕན་གྱི་དགོས་འདུན་བཏོན་པར་རྒྱ་ནག་གཞུང་ནས་ཡ་ལན་དགོས་པ་སོགས་ཀྱི་འབོད་སྒྲ་སྣ་ཚོགས་བསྒྲགས་ཏེ་སྐད་འབོད་གནང་ཡོད་པ་རེད། གསར་འགྱུར་བརྒྱུད་ལམ་ཁག་གི་ནང་བོད་མི་ཚོས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་བཞིན་སྲུང་བརྩི་ཞུས་ཡོད་པའི་སྐོར་མི་ཉུང་བ་ཞིག་ཐོན་འདུག། ལྷག་པར་དུ་རྒྱ་གར་ནང་གྲགས་ཆེ་བའི་ཚགས་ཤོག་ཕལ་ཆེ་བའི་ནང་རྒྱ་གར་ས་ཕྱོགས་གང་སར་བོད་མི་ཚོས་སྐད་འབོད་རྒྱག་ཡོད་པའི་སྐོར་བཀོད་འདུག། རྒྱ་གར་རྒྱལ་ཡོངས་ནང་ཡོངས་གྲགས་ཆེ་བའི་ཚགས་ཤོག་Hindustan Times ནང་བཀོད་གསལ་ལ། བོད་མིའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུམ་བཅུའི་དུས་དྲན་ཐེངས་59པའི་ཉིན་མོར་གཏམ་བཤད་གནང་ཡོད་པའི་སྐོར་དང་། སྲིད་སྐྱོང་མཆོག་ནས་བོད་ནང་བོད་མི་ཚོའི་གནས་སྟངས་ཛ་དྲག་ངང་གནས་ཡོད་པ་དང་། རྒྱ་ནག་གི་ལས་ཐོག་སྲིད་འཛིན་ཞི་ཅིན་ཕིང་མཆོག་ལ་བོད་རྒྱ་གཉིས་ཀྱི་བར་གྲོས་མོལ་གྱི་ལམ་ནས་ཐབས་ལམ་སེལ་དགོས་པའི་རེ་འདུན་བཏོན་ཡོད་པ་སོགས་བཀོད་འདུག། ཡང་རྒྱ་གར་ནང་དར་ཁྱབ་ཆེ་བའི་Indian Express ཚགས་ཤོག་ནང་བཀོད་གསལ་ལ། ཨ་མི་རི་ཀའི་གྲོས་ཚོགས་ནང་མང་གཙོ་ཚོགས་པའི་དབུ་ཁྲིད་གྲགས་ཅན་དང་བོད་དོན་རྒྱབ་སྐྱོར་བ་ནེན་སི་པེ་ལོ་སི་མཆོག་ནས་བོད་དོན་ཐད་རྒྱབ་སྐྱོར་གནང་དགོས་པའི་རེ་འདུན་བཏོན་ཡོད་པའི་སྐོར་བཀོད་འདུག། ཁོང་གིས་གསུངས་དོན་ལ། བོད་ཀྱི་ནང་གནས་སྟངས་ནི་དུས་ད་ལྟ་ཡང་ཛ་དྲག་ཅན་ཞིག་ཡིན་པ་དང་། བོད་མི་ཚོས་རང་གི་མངོན་འདོད་རྣམས་མ་འགྲུབ་བར་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད་ཅེས་གསུངས་འདུག། དེ་ནི་འདས་པའི་མི་ལོ་འགའ་ཤས་ཀྱི་ནང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་སྔར་དང་མི་འདྲ་བའི་བོད་དོན་ཐད་དོ་སྣང་ཇེ་ཆེར་འགྲོ་བཞིན་ཡོད་པ་རེད། ཡིན་ན་ཡང་བྱང་ཨ་མི་རི་ཀའི་ནང་ད་ལྟའི་ཆར་བོད་མི་འབོར་ཆེན་པོ་ཞིག་གནས་ཀྱི་ཡོད་པ་དང་། གསུམ་བཅུའི་དུས་དྲན་ཐེངས་59པ་དེ་བཞིན་ཚ་ཚ་འུར་འུར་ངང་འཛམ་གླིང་གང་སར་གནང་བ་ལྟར་གནང་ཡོད་ན་ཡང་། གསར་འགྱུར་བརྒྱུད་ལམ་ཁག་གི་ནང་དེ་ཙམ་ཐོན་མེད་པ་རེད། གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་བོད་མིའི་སྐད་འབོད་སྐོར་བཀོད་ཡོད་པ། དཔེར་ན། Santa Fe New Mexico.com ཞེས་པ་དེའི་ནང་བོད་ཀྱི་གནད་དོན་དེ་བཞིན་ད་ལྟ་ཡང་མུ་མཐུད་དུ་གནས་ཡོད་ཞེས་བཀོད་པའི་གནས་ཚུལ་བཀོད་འདུག། དེའི་ནང་སྔར་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་སྐོར་རོབ་ཙམ་དང་། དེ་བཞིན་བོད་མིའི་རང་དབང་གི་ཉིན་མོའི་སྐོར་རྒྱབ་ལྗོངས་ལོ་རྒྱུས་རོབ་ཙམ་བཀོད་འདུག། ཡང་ནིའུ་ཡོག་གྲོང་ཁྱེར་ནང་བོད་མི་ཚོའི་སྐད་འབོད་ཀྱི་ལས་གཞི་མ་ཡིན་པའི་སྔར་དང་མི་འདྲ་བའི་ལས་འགུལ་གསར་པ་ཞིག་སྤེལ་ཡོད་པ་ནི། ཁུལ་དེའི་སྙན་གྲགས་ཆེ་བའི་འཛོམས་འདུས་Times Square ནང་བོད་ལ་རང་དབང་དགོས་པ། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དགོས་པ། གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པའི་སྐོར་སོགས་བཀོད་པའི་ཁྱབ་བསྒྲགས་ཤིག་བཀྲག་མདངས་ཆེ་བའི་བརྙན་འཕྲིན་ཞིག་གི་སྟེང་འཇོག་ཡོད་པ། དེ་ནི་ཁུལ་དེར་འཛམ་བུ་གླིང་ས་ཕྱོགས་གང་ས་ནས་སླེབས་པའི་མི་མང་པོས་མཐོང་ཐུབ་པ་བྱུང་འདུག། ལས་གཞི་དེ་དག་གནང་མཁན་གཙོ་བོ་ནི་ནིའུ་ཡོག་ཏུ་བཅའ་བཞུགས་བོད་མི་ན་གཞོན་ཞིག་དང་ཁོང་གི་ལས་རོགས་རྒྱ་གར་གཉིས་ནས་གནང་འདུག། ཡང་ཐེ་ཝན་ནང་དུ་ཡང་བོད་མིས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ནང་ཐོན་འདུག། ཐེ་ཝན་ནང་རྟེན་གཞི་བྱས་པའི་གསར་ཤོག་Taipei Times ཞེས་པ་དེའི་ནང་བཀོད་གསལ་ལ། བོད་མི་དང་བོད་པའི་རྒྱབ་སྐྱོར་བ་200་ཙམ་གྱིས་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་བོད་ལ་རང་དབང་དགོས་པའི་སྐད་འབོད་གནང་ཡོད་པའི་སྐོར་བཀོད་ཡོད་པ་མ་ཟད། གྲོས་ཚོགས་ཀྱི་འཐུས་མི་འགའ་ཤས་ནས་ཀྱང་མཉམ་ཞུགས་གནང་སྟེ། བོད་དོན་ལ་རྒྱབ་སྐྱོར་གནང་ཡོད་པའི་སྐོར་བཀོད་འདུག། ཡང་ཡུ་རོབ་ཁུལ་དུ་ཡང་བོད་མི་རྣམས་ཀྱིས་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་སྐད་འབོད་གནང་ཡོད་པའི་སྐོར་Siasat Daily ཞེས་པའི་གསར་འགྱུར་བརྒྱུད་ལམ་དེའི་ནང་བཀོད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་Tibet.net་ནང་བཀོད་གསལ་ལ། ལྷོ་ཨ་ཧྥེ་རི་ཀ་ནང་བོད་མི་དང་བོད་ཀྱི་རྒྱབ་སྐྱོར་བ་ཁག་ཅིག་ནས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དེ་ནི་ལོ་རྒྱུས་ནང་བྱུང་མ་མྱོང་བའི་ཐོག་མ་དེ་ཡིན་པ་རེད། སྐད་འབོད་སྐབས་བོད་ལ་རང་དབང་དགོས་པ། སྲིད་འཛིན་ལས་ཐོག་ཞི་ཅིན་ཕིང་མཆོག་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཡར་རྒྱས་གཏོང་དགོས་པ་སོགས་ཀྱི་སྐད་འབོད་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་སྲིད་འཛིན་ཞི་ཅིན་ཕིང་དུས་ཚོད་ངེས་མེད་ཀྱི་བར་དུ་སྲིད་འཛིན་ལས་གནས་སུ་གནས་ཆོག་རྒྱུ་སོགས་ཀྱི་ཁྲིམས་གཞི་ཁག་ཅིག་ལ་རེས་གཟའ་ཉི་མ་ཉིན་བསྒྱུར་བཅོས་བཏང་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། དེང་སྐབས་པེ་ཅིན་ནང་འཚོགས་བཞིན་ཡོད་པའི་འཐུས་མི་33་ཙམ་ཡོད་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས། སྲིད་འཛིན་ཞི་ཅིན་ཕིང་དུས་ཚོད་ངེས་མེད་ཀྱི་བར་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་གནས་སུ་གནས་ཆོག་རྒྱུ་སོགས་ཀྱི་ཁྲིམས་གཞི་ཁག་ཅིག་ལ་བསྒྱུར་བཅོས་གཏོང་རྒྱུའི་འོས་ཤོག་དེ་རིང་རེས་གཟའ་ཉི་མ་ཉིན་འཕངས་སྐབས། འཐུས་མི་3000་ཡོད་པ་ཧ་ལམ་ཚང་མས་རྒྱབ་སྐྱོར་གྱི་འོས་ཤོག་འཕངས་ཡོད་པ་དང་། ཁྲིམས་གཞིར་བསྒྱུར་བཅོས་ལ་རྒྱབ་སྐྱོར་མེད་པའི་འོས་ཤོག་འཕེན་མཁན་གཉིས་དང་། རྒྱབ་སྐྱོར་ཡོད་མེད་ཀྱི་འོས་ཤོག་གང་ཡང་མ་འཕེན་པར་བར་གནས་སུ་གནས་མཁན་གསུམ་ཡོད་པ་ཚོགས་ཆེན་གྱི་ཐོག་གསལ་བསྒྲགས་བྱས་འདུག། ཁྲིམས་གཞིར་བསྒྱུར་བཅོས་གཏོང་རྒྱུའི་གྲོས་འཆར་དེ་བཞིན་ཟླ་བ་སྔོན་མ་གཞུང་འཛིན་གུང་ཁྲན་ཏང་གིས་བཏོན་ཡོད་པར། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་འཐུས་མི་རྣམས་ཀྱིས་རྒྱབ་སྐྱོར་མེད་པའི་འོས་ཤོག་འཕེན་རྒྱུའི་དོགས་པ་ནི་ནམ་ཡང་བྱེད་དགོས་ཡ་མེད་པ་ཞིག་ཆགས་ཀྱི་ཡོད་པ་དང་། ཚོགས་འདུར་སླེབས་པའི་འཐུས་མི་རྣམས་ནི་དམར་ཤོག་ཚོགས་པར་ལྷག་བསམ་རྣམ་དག་བྱེད་མཁན་གྱི་ཚོགས་པའི་འཐུས་མི་ཁག་ཡིན་པ་དང་། འཐུས་མི་དེ་དག་གིས་གུང་ཁྲན་ཏང་གི་བློ་ལ་མེད་པའི་ཁྲིམས་གཞིར་བསྒྱུར་བཅོས་ཀྱི་གྲོས་འཆར་ནམ་ཡང་བཏོན་མི་སྲིད་པ་ཞིག་ཀྱང་ཆགས་ཡོད་པ་རེད། ཞི་ཅིན་ཕིང་དུས་ཚོད་ངེས་མེད་ཀྱི་བར་སྲིད་འཛིན་གྱི་ལས་གནས་སུ་གནས་ཆོག་རྒྱུའི་ཁྲིམས་གཞིར་བསྒྱུར་བཅོས་ཀྱི་འོས་ཤོག་འཕེན་སྐབས། རྒྱ་ནག་གི་གྲོང་ཁྱེར་གཙོ་ཆེ་ཁག་ནང་གི་དྲ་ལམ་ཁག་གི་ཐོག་གནས་ཚུལ་འདྲ་མིན་སྤེལ་ནས། སྲིད་འཛིན་ལས་དུས་མེད་པ་བཟོ་བའི་བྱ་ཐབས་དེ་ནི་བྱང་ཀོ་རི་ཡ་དང་ཡང་ན་དེ་སྔ་མའོ་ཙེ་ཏུང་གིས་བྱས་པ་ལྟར། རང་ཉིད་རྒྱ་ནག་མི་དམངས་ཡོངས་ཀྱི་བླ་ན་མེད་པའི་འགོ་ཁྲིད་བྱས་ནས་བསྡད་པ་དང་གཅིག་མཚུངས་ཤིག་བྱེད་ཐབས་བྱས་པ་དང་ཁྱད་པར་མེད་པ་ཞིག་ཀྱང་ཆགས་ཀྱི་ཡོད་པའི་སྐྱོན་བརྗོད་ཤུགས་ཆེན་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་གནས་ཚུལ་དེ་དག་ལ་ དམ་དྲག་ནན་པོ་བྱས་ནས། འཕྲལ་མར་དྲ་ལམ་གྱི་ཐོག་མཐོང་རྒྱུ་མེད་པ་བཟོ་ཐབས་བྱེད་ཀྱི་ཡོད་པ་རེད། ལོ་རེའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཚོགས་འདུར་ཞུགས་མཁན་གུང་ཁྲན་ཏང་ལ་ལྷག་བསམ་རྣམ་དག་བྱེད་མཁན་གྱི་འཐུས་མི་ཁག་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། ཞི་ཅིན་ཕིང་དུས་ཚོད་ངེས་མེད་བར་སྲིད་འཛིན་བྱས་ནས་སྡོད་ཆོག་རྒྱུའི་ཐག་གཅོད་དེར། རྒྱ་ནག་གི་མི་སེར་བྱིངས་རྣམས་ཀྱིས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་དང་། ང་ཚོར་འགོ་ཁྲིད་འདི་འདྲ་ཞིག་ཡོད་པ་དེ་ནི་རྒྱལ་ཁབ་ཀྱི་བསོད་ནམས་ཤིག་ཀྱང་ཆགས་ཀྱི་ཡོད་རེད་ཅེས་བརྗོད་ཡོད་འདུག་ཞི་ཅིན་ཕིང་གིས་དམར་ཤོག་གུང་ཁྲན་ཏང་གི་སྤྱི་ཁྱབ་བྱེད་པའི་ལོ་ལྔ་རིང་གི་འགོ་ཁྲིད་ལས་དུས་གཉིས་པ་དེ་སྔ་ལོ་སྤྱི་ཟླ་10པའི་ནང་འགོ་འཛུགས་བྱས་ནས། དེར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་རྒྱབ་སྐྱོར་བྱས་ཡོད་པ་རེད། རྒྱ་ནག་གི་བསྒྱུར་བཅོས་སྒོ་དབྱེའི་འཆར་འགོད་པ་གཙོ་བོ་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་གིས་ལོ་རབས་80འི་ནང་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འགོ་ཁྲིད་ཀྱི་ལས་ཡུན་དེ་བཞིན་ལོ་ལྔ་རིང་གི་ལས་དུས་གཉིས་ལས་སྡོད་ཆོག་རྒྱུ་མིན་པ་བཟོས་ནས། འགོ་ཁྲིད་ཀྱི་ལས་དུས་དེ་བཞིན་རྒྱ་ནག་གི་རྩ་ཁྲིམས་ནང་བཀོད་ཡོད་པ་རེད། ཏེང་ཞའོ་ཕིང་གིས་དེ་ལྟར་བྱེད་དགོས་དོན་དེ་ནི། རྒྱ་ནག་ནང་མའོ་ཙེ་ཏུང་ལྟར་གྱི་སྲིད་དབང་གཅིག་སྡུད་ཀྱི་གདུག་རྩུབ་ཅན་གྱི་འགོ་ཁྲིད་མ་འོངས་ཐོན་སྲིད་པ་སྔོན་འགོག་དང་། དེ་ལྟར་བྱུང་བ་ཡིན་ན། དེ་ནི་རྒྱལ་ཁབ་ཀྱི་ཆག་སྒོ་ཆེན་པོ་ཞིག་ཆགས་སྲིད་རྒྱུ་ཡིན་པའི་ངོས་འཛིན་བྱས་ནས། སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་དུས་ལ་ཚོད་འཛིན་ཟེར་ནས། ཏེང་གི་རྗེས་རྒྱ་ནག་གི་སྲིད་འཛིན་ཁག་གཉིས་ཙམ་གྱིས་སྲིད་འཛིན་གྱི་ལས་དུས་དེ་བཞིན་རྩ་ཁྲིམས་ལྟར་ལག་བསྟར་བྱས་ཡོད་ཀྱང་། ད་ཆ་གཞུང་འཛིན་དམར་ཤོག་གུང་ཁྲན་ཏང་གིས་གང་བརྗོད་ཀྱི་ཡོད་ཅེ་ན། སྲིད་འཛིན་གྱི་ལས་དུས་ཚད་གཞི་དེ་བཞིན་ཕྱིར་བསྡུ་བྱེད་དགོས་དོན་དེ་ནི། ཞི་ཅིན་ཕིང་གིས་སྲོག་ཤིང་བྱེད་པའི་གུང་ཁྲན་ཏང་གི་སྲིད་དབང་སྲུང་སྐྱོབ་བྱ་རྒྱུའི་དོན་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་མ་ཟད། དམར་ཤོག་ཚོགས་པའི་གསར་ཤོག་མི་དམངས་ཉིན་རེའི་གསར་ཤོག་གིས་ཀྱང་། སྲིད་འཛིན་གྱི་ལས་དུས་ལ་ཚོད་འཛིན་བྱེད་པའི་ཁྲིམས་གཞི་ཕྱིར་བསྡུ་བྱས་པ་དེ་ནི། ཞི་ཅིན་ཕིང་ཚེ་གང་གི་རིང་རྒྱ་ནག་གི་སྲིད་འཛིན་བྱས་ནས་སྡོད་རྒྱུར་ཁེགས་པོ་ཡོད་མ་རེད་ཅེས་གནས་ཚུལ་བཀོད་ཡོད་པ་རེད། ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་འཛིན་བྱས་པ་ཙམ་མ་ཟད། དེ་ལས་གལ་འགངས་ཆེ་བ་ཞིག་ནི། ཞི་ནི་དམར་ཤོག་གུང་ཁྲན་ཏང་གི་སྤྱི་ཁྱབ་དང་། དེ་བཞིན་རྒྱ་ནག་གི་དམག་དཔུང་གི་འགོ་ཁྲིད་ལས་གནས་གཙོ་བོ་དེ་ཡང་ཞི་ཅིན་ཕིང་གིས་བཟུང་བཞིན་ཡོད་པ་རེད། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་དེ་རིང་རྩ་ཁྲིམས་ལ་དག་ཐེར་བྱས་པ་དེས། ཞི་ཡི་གོ་གནས་གསུམ་པོ་དེ་དག་ཚང་མ་ད་ཆ་ལག་པ་འཆང་ཡ་མེད་པ་བརྟན་པོ་ཞིག་ཏུ་བཏང་ཡོད་པ་དང་། རྩ་ཁྲིམས་ལ་བསྒྱུར་བཅོས་འདིས་ད་དུང་ཞི་ཡི་ཆབ་སྲིད་ཀྱི་རིག་པའི་གཞུང་ལུགས་ཀྱང་རྒྱ་ནག་གི་རྩ་ཁྲིམས་ནང་འཇུག་རྒྱུ་གཏན་འཁེལ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གཞུང་གིས་མི་སེར་གྱི་ལག་འཁྱེར་སྤྲོད་རྒྱུའི་སྒྲིག་གཞིར་བསྒྱུར་བཅོས་བྱས་པ་དེའི་ཐོག་ནས། སྤྱིར་བོད་མིའི་རྩ་དོན་དང་སྤྱི་ཚོགས། དེ་བཞིན་རྒྱ་གར་ནང་བོད་མིའི་གཞིས་ཆགས་ཁག་གི་གནས་སྟངས་ལ་ཆེད་དུ་མངགས་ནས་མ་ཡིན་པའི་བརྡབ་གསིག་ཞིག་དང་བྱུང་འབྲས་ངན་པ་ཞིག་ཡོང་སྲིད་པའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་JNU གཙུག་ལག་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་ཡེ་ཤེས་སྒྲོལ་མ་ལགས་ཀྱིས་དཔྱད་ཞིབ་རྩོམ་སྒྲིག་ཞིག་གནང་ཡོད་པ་དེ་གཞི་བཞག་ཐོག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་ཏེ། གནས་ཚུལ་ཕྱོགས་སྒྲིག་གནང་བ་གསན་གྱི་རེད། ཕྱོགས་སྒྲིག་གནང་བའི་གནས་ཚུལ་དང་པོ་གསན་གྱི་རེད། དེང་སྐབས་རྒྱ་གར་ནང་ཡོད་བོད་མི་མང་ཆེ་བ་ནི་དེ་སྔ་ཕྱི་ལོ་1959འི་ཕྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་བོད་མི་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་གྱུར་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་དང་རྒྱ་ནག་གཞུང་ལ་ཞི་བའི་གྱེན་ལངས་བྱས་པ་དེ་དང་། དེ་ནས་གཟའ་འཁོར་གཅིག་ཙམ་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཕེབས་དགོས་བྱུང་བ་སོགས། བོད་ས་ཡོངས་རྫོགས་རྒྱ་ནག་དམར་པོས་བཙན་འཛུལ་བྱས་པའི་དོན་རྐྱེན་ཁག་ལ་བརྟེན་ནས་བོད་མི་སྟོང་ཕྲག་མང་པོས་༸གོང་ས་མཆོག་གི་ཕེབས་རྗེས་སུ་འབྲངས་ཏེ་རྒྱ་གར་ཕྱོགས་སུ་བཙན་བྱོལ་དུ་ཡོང་བ་མང་ཆེ་བ་ཡིན་པ་རེད། བོད་མི་བཙན་བྱོལ་བ་ཚོས་རྒྱ་ནག་དམར་པོའི་སྲིད་གཞུང་གི་དྲག་གནོན་འོག་ནས་ཚེ་ཐར་ཡོང་རྒྱུ་དེ་ལས་ལྷག་པ་བོད་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་ཡོངས་རྫོགས་རྩ་མེད་བཟོ་གི་ཡོད་པ་ཁག་ལ་བརྟེན་ནས། རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཐུབ་རྒྱུའི་དམིགས་ཡུལ་འཛིན་པའི་ཐོག་ནས་ཡོང་བ་ཞིག་ཡིན་པ་རེད། འདས་པའི་མི་ལོ་60ཐམ་པའི་ནང་བོད་མི་ཚོས་སྐྱབས་བཅོལ་བ་གཞན་དང་མི་འདྲ་བར་བོད་མི་སྐྱབས་བཅོལ་བ་རྣམས་ རྒྱལ་སྤྱིའི་ནང་མིག་དཔེ་ལྟ་འོས་པ་ཞིག་ཏུ་གྱུར་ཡོད་པ་དང་། རྒྱ་གར་གཞུང་ཕྱོགས་ནས་ཀྱང་སྐྱབས་བཅོལ་བ་ལེན་ཡུལ་རྒྱལ་ཁབ་གཞན་དང་མི་འདྲ་བར་བོད་མི་སྐྱབས་བཅོལ་བ་རྣམས་ལ་ལོགས་སུ་གཞིས་ཆགས་དང་སློབ་གྲྭ་སོགས་བཙུགས་ནས། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཐུབ་རྒྱུར་རྒྱབ་སྐྱོར་རོགས་རམ་གནང་ཡོད་པ་རེད། དེ་བཞིན་གོང་ས་མཆོག་གི་དབུ་ཁྲིད་འོག་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་སྒྲིག་འཛུགས་རྩ་འཛུགས་བྱེད་རྒྱུ་སོགས། གོང་ས་མཆོག་གི་ཐུགས་རེ་ལྟར་བོད་མི་རྣམས་རྒྱ་གར་གྱི་མི་མང་ཁྲོད་དུ་ཁ་འཐོར་མ་བཞག་པར། བོད་མི་ཚོའི་ཆེད་རྒྱ་གར་གྱི་ས་ཕྱོགས་མང་པོར་གཞིས་ཆགས་ཆེ་ཆུང་བསྡོམས་པས་39་ཙམ་ཞིག་བཙུགས་ནས། དེང་སྐབས་བོད་མི་རྣམས་གནས་སྡོད་བྱེད་ཡུལ་གཞིས་ཆགས་དང་དགོན་སྡེ་ཁག་གི་ནང་ནང་ཆོས་སློབ་གཉེར་བྱེད་རྒྱུ་དང་། དེ་བཞིན་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཚོར་བོད་ཡིག་གཙོས་པའི་ཕྱི་ནང་གི་སློབ་ཚན་ཚང་མ་སློབ་ཁྲིད་ཆ་ཚང་ཞིག་ཞུ་གི་ཡོད་པ་རེད། དེང་སྐབས་འཛམ་གླིང་ནང་བོད་མི་1028,944་ཙམ་ཞིག་ཡོད་པའི་ཁྲོད་ནས། བོད་མི་94203་ཙམ་ཞིག་རྒྱ་གར་ནང་གནས་སྡོད་བྱེད་མུས་ཡིན་པ་དང་། དེ་དག་གི་ཁྲོད་དུ་དེ་སྔ་སྤྱི་ལོ་1959་ནས་60འི་ནང་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་རྒན་གྲས་ཁག་དང་། མི་ཐོག་གཉིས་པ་ལོ་ན་20་ནས་50་ང་གྲངས་ཡིན་པ་ཕལ་ཆེ་བ་རྒྱ་གར་ནང་འཚར་ལོངས་བྱུང་བ་ཁག་དང་། དེང་སྐབས་སློབ་གྲྭར་སྐྱོད་བཞིན་ཡོད་པའི་ཕྲུ་གུ་དེ་དག་རྒྱ་གར་ནང་ཡོད་བོད་མིའི་མི་ཐོག་གསུམ་པ་དེ་ཆགས་ཡོད་པ་རེད། སྤྱིར་བཏང་རྒྱ་གར་ནང་ཡོད་བོད་མི་ཚོར་བསྐྱར་དུ་གཞིས་ཆགས་བྱེད་རྒྱུ་དང་། ཕྲུ་གུ་རྣམས་སློབ་གྲྭར་གཏོང་རྒྱུ་སོགས་གྲུབ་འབྲས་གང་ལེགས་ཤིག་བྱུང་ཡོད་འདུག་ཀྱང་། སློབ་སྦྱོང་ཡོད་མཁན་བོད་མི་ན་གཞོན་ཚོར་ལས་ཀའི་གོ་སྐབས་མེད་པ་དང་། གཉིས་པ། རྒྱ་གར་གྱི་མི་སེར་མིན་པའི་ཆ་ནས་རྒྱལ་ཁབ་གཞན་ལ་ཕྱིར་སྐྱོད་བྱ་རྒྱུར་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་པ་རེད། ཕྱི་ལོ་2009་ལོར་མི་འབོར་གྲངས་བཤེར་བྱས་པའི་ཐོ་གཞུང་ཁག་གི་ནང་། བོད་མིའི་ཁྲོད་དུ་འབྲི་ཀློག་འཕེར་མཁན་དང་སློབ་སྦྱོང་ཡོད་མཁན་བརྒྱ་ཆ་82.4་ཙམ་ཞིག་ཡོད་པ་དེ་ནི་མི་ཐོག་གཉིས་ཀྱི་ནང་ཧ་ཅང་ཚད་མཐོན་པོར་སླེབས་ཡོད་པ་རེད། དེང་སྐབས་གཞོན་སྐྱེས་སློབ་སྦྱོང་ཡོད་མཁན་ཚོས་མི་རབས་རྒན་པ་ནང་ལྟར་གྱིས་རྒྱ་གར་གྱི་གྲོང་ཁྱེར་ཁག་གི་ནང་དབྱར་དགུན་སོས་ཚོང་བྱེད་རྒྱུ་དང་། ད་ག་ནང་བཞིན་གཞིས་ཆགས་ཁག་གི་ནང་ཞིང་ལས་བྱས་ནས་སྡོད་རྒྱུའི་འདུན་པ་བྱེད་ཀྱི་མེད་པ་སོང་ཙང་། སློབ་སྦྱོང་ཡོད་མཁན་གཞོན་སྐྱེས་བརྒྱ་ཆ་17་ཙམ་ཞིག་ལ་སློབ་སྦྱོང་དང་མཚུངས་པའི་ལས་ཀ་མ་རག་པ་དང་། ཡང་ན་ལས་ཀ་མེད་པའི་དཀའ་ངལ་འཕྲད་མུས་ཡིན་པ་རེད། རྒྱ་གར་གཞུང་གིས་དེ་སྔ་སྤྱི་ལོ་1950་ཐམ་པའི་སྤྱི་ཟླ་དང་པོའི་ཚེས་26་ནས་སྤྱི་ལོ་1987་ལོའི་སྤྱི་ཟླ་བདུན་པའི་ཚེས་1་ནང་སྐྱེས་འཚར་བྱུང་བ་ཚོས་རྒྱ་གར་གྱི་མི་སེར་ལག་འཁྱེར་ཞུ་ཆོག་པའི་བསྒྱུར་བཅོས་ཤིག་བཏང་ཡོད་པ་དེ་ཐོག་ནས་བོད་མི་གཞོན་སྐྱེས་ཚོར་བསམ་ཤེས་བྱ་འོས་པའི་གོ་སྐབས་ཤིག་བྱུང་ཡོད་འདུག་སྐབས་དེར་གོ་སྐབས་དམ་འཛིན་བྱས་ཏེ་རྒྱ་གར་གྱི་མི་སེར་ལག་འཁྱེར་ལེན་མཁན་བོད་ཀྱི་མཛངས་མའི་འགྲན་བསྡུར་གཙོ་སྐྱོང་བ་སྐུ་ཞབས་བློ་བཟང་དབང་རྒྱལ་ལགས་སུ་བཅར་འདྲི་ཞུས་པའི་ལན་དུ་བློ་བཟང་དབང་རྒྱལ་ལགས་ཀྱིས། ག་རེ་ཟེར་ན། ང་རང་དཔེར་ན་ད་ལྟ་རྒྱ་གར་ལ་བསྡད་ནས་གང་ལྟར་རྒྱ་གར་ལ་སྐྱེས་ནས་མི་སེར་མེད་པའི་རྒྱུ་མཚན་གྱིས་དཀའ་ངལ་མང་པོ་ཅིག་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ངས་འདི་ག་རེ་ཞུ་དགོས་རེད། རྒྱ་གར་མི་སེར་ཆགས་ན་ཡག་ག་འདུག་ལྷག་པར་དུ་ག་རེ་ཟེར་ན་ད་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་གཙོ་བོ་དེ་ག་པར་ཐུག་གི་ཡོད་ཟེར་ན། རྒྱ་གར་ནས་ཕར་ད་ལུང་པ་གཞན་པ་ལ་ཐོན་པའི་སྐབས་སུ་ཕྱོགས་བསྐྱོད་བྱེད་པའི་སྐབས་སུ་ད་སོ་སོའི་འཚོ་བ་དང་ཐད་ཀར་འབྲེལ་བ་ཡོད་པའི་དཀའ་ངལ་དེ་འདྲ་ཡིན་ཙང་། ཨ་ནི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་གང་ལྟར་དཀའ་ངལ་སེལ་དགོས་ཡ་གི་གནས་སྟངས་ཅིག་ཡིན་པའི་ཐོག་ནས། ད་ལྟ་ངེད་ཀྱི་ལྡི་ལི་ཁྲིམས་ཁང་ནང་ལ་འདུག་སེ་གཏུགས་བྱས་ཁྲིམས་ཀྱི་གཞི་བཟུང་གིས་ཨ་ནི་རྒྱ་གར་ནང་ལ་སྐྱེས་པའི་ཨ་ནི་བོད་པའི་བོད་མི་འདི་ག་ལ་འདུག་སེ་སྤྲད་དགོས་ཀྱི་འདུག་ཟེར་རྒྱུ་མཚན་འདིར་ཐུག་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་ཅིག་མི་སེར་ལག་འཁྱེར་ལེན་པ་ཡིན་ན་བོད་མི་གཞིས་ཆགས་ནང་བསྡད་ཆོག་མ་རེད། བོད་མི་ཚོ་ཡོད་པའི་དམིགས་བསལ་ཐོབ་ཐང་འདི་གའི་ལེན་ཆོག་མ་རེད་ཟེར་ཡ་འདི་འདྲའི་གི་རྒྱ་གར་གཞུང་གིས་འདི་འདྲའི་བཀའ་ཅིག་གནང་གི་ཡོད་རེད། བྱས་ཙང་ད་ཁྱེད་རང་གིས་ཅིག་མ་འོངས་པ་ལ་འདི་འདྲའི་གི་དཀའ་ངལ་འཕྲད་སྲིད་པའི་གི་ཚོར་སྣང་འདྲ་ཡོང་གི་འདུག་པས། རྒྱུ་མཚན་འདི་འདྲའི་ཐོག་ལ་དཀའ་ངལ་འཕྲད་ཁྱོན་ནས་མཐོང་གི་མི་འདུག་ད་ལྟ་རྒྱ་གར་གཞུང་གིས་འདི་ཁ་སང་གནས་སྐབས་རིང་ལ་ཁོ་རང་ཚོ་ནས་བོད་པ་མང་པོ་ཅིག་གིས་འདི་བཟོ་གི་ཡོད་པ་དང་། མཁྱེན་གྱི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་བཀག་ཡག་གི་ཐབས་ཤེས། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ནས་ཡིན་ནའི་རེད། ཅིག་གིས་བཀག་ཡག་གི་ཐབས་ཤེས་འདྲ་བོ་ཅིག་གནང་བསྡད་པའི་ཚོར་སྣང་ཅིག་འདུག་སེ་ཡོང་གི་འདུག་ཁྲིམས་དང་མཐུན་པའི་ཐོག་ནས་བཀག་དགོས་པ་མ་གཞི་ག་རེ་ཞུ་ར་དབུ་ལ་བཞུགས་མཁན་ཁག་ཅིག་རྒྱ་གར་གཞུང་ཕྱག་ལས་གནང་མཁན་ཡིན་ནའི་རེད། བོད་པ་མང་པོ་ཅིག་གིས་བཟོ་གི་ཡོད་ཙང་འདི་སྣང་བ་མ་འགྲོ་བའི་རྒྱུ་མཚན་གྱི་ཐོག་ནས་འདི་བཀག་ཡག་གི་ཇུས་བྱས་ནས་བཀའ་རྒྱ་དེ་འདྲ་བཏང་ཡོང་ན་ཁྲིམས་ཙམ་ཏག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 ་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་ད་ལྟ་གསལ་པོ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། བོད་པའི་གཞིས་ཆགས་ཁག་ལ་བསྡད་ཆོག་གི་མ་རེད་ལབ་པ་ཅིག་འདི་ཁྲིམས་ཁང་ཐོག་ནས་རྩ་མེད་བཟོས་ཚར་རེད། ད་དེ་རིང་ཁ་སང་འདི་རྒྱ་གར་གཞུང་འདི་ལབ་ཀྱི་ཡོད་མ་རེད། ད་འདི་མང་པོ་བྱུང་ན་མཁྱེན་གྱི་ཡོད་མ་རེད། འདི་མུ་མཐུད་ནས་ཡང་འདི་འདྲས་ཅིག་མེད་འགྲོ་བསམ་ནས་ཡང་ཅིག་གིས་འདི་འདྲས་རྩོམ་བྲིས་གནང་མཁན་ཡིན་ནའི་རེད། འདི་ཡང་ཅིག་འདི་འདྲས་མ་མཁྱེན་པའི་ཐོག་ནས་འདི་བྲིས་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ལས་ལོ་ལེགས་སོ། འོ་ན་ཨ་ནི་ཁྱེད་ཀྱིས་རྒྱ་གར་མི་སེར་ལེན་བྱས་ནས་ཁྱེད་རང་གི་གནས་སྟངས་བཟང་དུ་སོང་བ་ཅིག་ལ་ངོས་འཛིན་གནང་གི་ཡོད་པས། ཡིན་དང་ཡིན། ས་དང་གནམ་གྱི་ཁྱད་པར་ཕྱིན། ཕར་ཚུར་ཕྱི་སྐྱོད་བྱེད་པའི་སྐབས་སུ་དཀའ་ངལ་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་ཁྱེད་རང་དེབ་སེར་པོ་དེ་བཟོ་ཡག་སྐབས་ལོ་གཅིག་ལྷག་འགོར་རེད། ཁ་ཤས་ལོ་གསུམ་ཕྱིན་ནས་ད་ཆ་རག་མ་སོང་ལབ་ཀྱི་ཡོད་རེད། ཨོ་དེ་འདྲ་རེད། ད་ད་ལྟ་སྒེར་གྱི་ཐོག་ནས་ཞུས་པར་བྱས་ན། ངའི་ལག་པ་ལ་ད་ག་ད་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་དེ་རག་བསྡད་ཡོད། ད་མི་སྲིད་ཀྱི་ད་ལུང་པ་ཁ་ཤས་ཅིག་ཕྱིན་ཚར་ཡིན། དཀའ་ངལ་ཅི་ཡང་མེད། སྔོན་མ་ཡིན་ན་དེབ་སེར་པོ་བཟོ་ཡ་ཁོ་རང་ལོ་གཅིག་འདུག་འགོར་གྱི་ཡོད་རེད། ད་ག་ནང་བཞིན་ཨ་ནི་ཕྱི་སྐྱོད་བྱེད་པའི་སྐབས་སུ་ཡང་ཆོག་མཆན་ཅིག་ཞུ་དགོས་ཀྱི་རེད། རྒྱ་གར་ཚུར་ལོག་པའི་སྐབས་སུ་རི་ཊརན་བི་ཟ་ལ་ནི་ཆོག་མཆན་ཅིག་ཞུ་དགོས་ཀྱི་རེད། དེ་གཅིག་བྱས། རྒྱ་གར་གྱི་སྲིད་དོན་ཚོགས་པ་ཡིན་ནའི་རེད། སྲིད་དོན་པ་འདི་ཚོ་ཡིན་ནའི་རེད། ཡང་ང་ཚོའི་རྩ་ལ་ཡོང་བྱས་ད་ང་ཚོ་ལ་འོས་ཤོག་བླུག་རོགས་བྱེད་འདི་བྱེད་ཀྱི་ཡིན་ཕན་འབྲས་བྱེད་ཀྱི་ཡིན་ལབ་དུས་ད་ང་རང་ཚོ་རང་བཞིན་གྱིས་ང་ཚོ་ལ་ཅིག་ཕར་ཞུ་ལ་ལྟ་སྟངས་ཐོག་ནས་ཡིན་ནའི་རེད། ཚང་མ་མ་འདྲ་ཅིག་ཆགས་སོང་། གང་ལྟར་ཆགས་ཤག་ཡང་ང་ཚོས་རྒྱུན་དུ་བོད་དོན་ལས་འགུལ་གནང་མཁན་དང་ད་ག་ནང་བཞིན་རྩོམ་འབྲི་གནང་མཁན་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་ལ་ཡང་རྒྱ་གར་ནང་བཞུགས་མཁན་བོད་མི་ཚོས་རྒྱ་གར་གྱི་མི་སེར་ལེན་ཕྱོགས་ཐོག་ལ་ཡང་ཁོང་གི་དགོངས་ཚུལ་ག་རེ་ཡོད་མེད་བཅར་འདྲི་ཞུ་གི་ཡིན། བསྟན་འཛིན་ལགས། ཨ་ནི་འདིའི་ཐོག་ལ་ཡང་ང་རང་ཚོའི་དགོངས་ཚུལ་ག་རེ་ཡོད་ན། བཀྲ་ཤིས་བདེ་ལེགས། ད་ང་ད་ལྟ་འདི་རྒྱ་གར་ནང་ལ་ཡ་ད་བོད་དོན་དྲིལ་བསྒྲགས་སྐོར་སྐྱོད་བྱས་ནས་ད་ལྟ་པུ་ན་ལ་ཡ་དེ་སླེབས་བསྡད་ཡོད། ད་མ་ཧཱ་རཱཤ་ཊ་མངའ་སྡེ་གི་པུ་ན་ལ་ཡ་དེ་སླེབས་བསྡད་ཡོད། ད་དུས་རྒྱུན་གྱི་ནས་ད་ད་ལྟ་བོད་པས་རྒྱ་གར་མི་སེར་ལེན་དང་མ་ལེན་སྐོར་ལ་ད་ང་རའི་བསམ་བློ་གཅིག་དང་ཨ་ནི་ལངས་ཕྱོགས་རུ་གཅིག་ཟིན་བྱས་བརྟན་པོ་བྱས་ནས་བོད་པས་རྒྱ་གར་མི་སེར་རྩ་བ་ཉིད་ནས་ལེན་རྒྱུ་ཡོད་མ་རེད་ཟེར་བྱས་ད་ལྟ་བར་དུ་བཤད་བསྡད་ཡིན། ད་ལྟ་ཡིན་པ་ཡིན་ནའི་བསམ་བློ་ད་ག་རང་བརྟན་པོ་བྱས་ནས་བསྡད་བསྡད་ཡོད། བྱས་ཙང་བོད་པས་རྒྱ་གར་ནང་ལ་ཡ་གནས་སྐབས་དང་སྒེར་གྱི་ཁེ་ཕན་རང་གི་ཆེད་དུ་བོད་པས་རྒྱ་གར་མི་སེར་ལེན་པ་ཡིན་ན། ཨ་ནི་འཐབ་རྩོད་ཁོ་རང་རྩ་བརླག་འགྲོ་ཡ་དང་། ཨ་ནི་བོད་པ་ག་ལེ་ག་ལེ་ད་རྒྱ་གར་མི་སེར་ཆགས་ནས་ཨ་ནི་གཞིས་ཆགས་བྱས་ཨ་ནི་འཐབ་རྩོད་ཁོ་རང་རྩ་བརླག་འགྲོ་ཡ་གི་ཉེན་ཁ་འདི་འདྲས་ཅིག་མཐོང་བསྡད་ཀྱི་འདུག་བྱས་ཙང་དང་པོ་ལན་གསལ་པོ་ཞུ་ཡ་ཅིག་ལ་ཡ་འདི་རྩ་བ་ཉིད་ནས་ལེན་རྒྱུ་ཡོད་མ་རེད་ཟེར་བྱས་ཞུ་ཡ་ཡིན། དེ་རྒྱུ་མཚན་ག་རེ་ཡིན་ན། ད་རྒྱུ་མཚན་སྣ་མ་འདྲ་མང་པོ་རེད། གཅིག་བོད་པ་འཐབ་རྩོད་གཅིག་པོ་མ་རེད། འཐབ་རྩོད་ག་འདྲས་ཡིན་པ་ཡིན་ནའི་འདི་ནང་ལོགས་ལ་སྨྱུག་ཟིན་བྱས་འཐབ་རྩོད་བྱས་བསྡད་མཁན་དེ་ག་དུས་ན་མི་ཉུང་ཤས་ཅིག་གིས་དཀའ་ལས་བརྒྱབ་བསྡད་ཀྱི་རེད། མི་མང་ཆེ་ཅིག་གིས་ལྟད་མོ་ལྟ་བསྡད་ཀྱི་རེད། འཛམ་གླིང་ཁྱོན་ཡོངས་ལ་ཡ་འགྲོ་སྟངས་སྐོར་དག་དེ་འདི་རེད། ད་བོད་པས་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བར་དུ་ང་ཚོ་གཅིག་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་བྱས་བཙན་བྱོལ་གཞུང་གིས་འགན་ཅིག་བཞེས། བོད་པ་ཡིན་པ་ཡིན་ནའི་ད་ང་ཚང་མ་བོད་པ་ཡིན་ད་ཡིན་ད་ཟེར་བྱས་ཧ་རུ་བ་རུ་བྱས་ནས་ད་ལམ་ཁ་བཟོས་པ་ནས་སོ་ཊར་བཙོངས་པ་ནས་བྱས་ནས་སློབ་གྲྭ་བརྒྱབ་པ་ནས་བྱས་ནས་དཀའ་ལས་བརྒྱབ་བྱས་ད་ང་ཚོ་རྡོག་རྡོག་ཅིག་ད་ལྟ་བར་དུ་ད་མི་རབས་གསུམ་པ་འཚར་ལོངས་བྱས་པ་ཡིན་ནའི་ང་ཚོ་བོད་པ་ཡིན་ཟེར་ནས་ཚ་རུག་རུག་ཅིག་དང་ཡོང་ཡ་འདི་ང་ཚང་མས་ཀྱི་མཉམ་དུ་དཀའ་ལས་བརྒྱབ་ནས་འདི་ཆགས་བསྡད་རེད། འདི་ལ་མཉམ་དུ་དཀའ་ལས་བརྒྱབ་པའི་གཙོ་བོ་ག་རེ་ཟེར་ན་དམིགས་ཡུལ་གཅིག་རེད། ང་ཚོ་བོད་པ་ཡིན། རང་བཙན་ཤོར་རེད་རེད། ཨ་ནི་རྗེས་མ་དོན་དག་བཟང་ང་ཅིག་ཞུ་ལ་ང་ཚོ་སོ་སོའི་རྒྱལ་ཁབ་ལ་ཕར་ལོག་ཡ་ཡོང་གི་རེད་བསམ་ཡས་ཀྱི་དམིགས་ཡུལ་གཅིག་གིས་ང་མཉམ་དུ་བསྡད་བསྡད་རེད་བ། ད་ད་ལྟ་རྒྱ་གར་གྱི་ད་ཁྲིམས་འགྲོ་སྟངས་ཀྱི་ཐོག་ནས་འགྱུར་བ་ཅིག་ཕྱིན་བྱས་བོད་པ་རྒྱ་གར་ནང་ལ་སྐྱེས་བྱས་འཚར་ལོངས་བྱས་ཡོད་ན་ཨ་ནི་རྒྱ་གར་མི་སེར་ལེན་ཆོག་གི་རེད་ཞེས་བྱས་འདིའི་ཐོབ་ཐང་དེ་སྤྲད་ཡོང་དུས་བོད་པ་འགའ་ཤས་ད་སོ་སོའི་གི་ཚོང་རེད། སོ་སོའི་མི་ཚེ་མདུན་ལམ་རེད། ཨ་ནི་ཁེ་བཟང་དང་ཅིག་མཐུན་རྐྱེན་དང་མང་པོ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་མི་སེར་ལེན་པ་ལེན་པ་མ་ཚད་ཨ་ནི་རྒྱ་གྲགས་བོད་གྲགས་བྱས་བྱས་ཧ་ལམ་ད་རྒྱ་གར་གཞུང་ལ་ཡ་ཁྲིམས་བཙུགས་པའི་གནས་ཚུལ་འདི་འདྲས་བྱུང་ནས་ཐོབ་ཐང་ལེན་ཡག་གི་འདི་འདྲས་ཆགས་བསྡད་ཡོད། འདི་འདྲས་ཅིག་གི་ཐོག་ནས་ཁྱབ་ཆེན་པོ་བྱས་བྱས་ད་བོད་པ་བྱིངས་མི་མང་གི་ལེན་ཡག་གི་འདི་འདྲས་ཀྱི་གནས་ཚུལ་ཆགས་པ་ཡིན་ན་ཨ་ནི་གནས་སྟངས་ག་རེ་ཆགས་འགྲོ་གི་རེད་ཟེར་ན། སོ་སོའི་སྒེར་གྱི་ཐོབ་ཐང་དང་ཁེ་ཕན་ཅིག་ལེན་ཡོད་ནས་བྱིངས་ཀྱི་འཐབ་རྩོད་ནང་ལོགས་ལ་ད་ང་འཐབ་རྩོད་འདི་གི་ནང་ལོགས་ལ་ཡ་ཁེ་བཟང་ག་རེ་རག་རག་མ་གཏོགས་ཅིག་གི་ང་ཡིན་ཡ་རྒྱ་གར་མི་སེར་ཡིན་ང་བརྟན་པོ་ཡིན་ལབ་པའི་གི་བསམ་བློ་འཁྱེར་སོ་འདི་འདྲས་ཅིག་གི་ཐོག་ནས་བྱིངས་མི་མང་གི་བསམ་བློ་འདི་འགྱུར་བ་ཐེབས་ཀྱི་ཉེན་ཁ་ཅིག་འདི་རང་བཞིན་གྱིས་སླེབས་བསྡད་ཀྱི་ཡོད། འདི་ད་བར་སྐབས་ཅིག་ལ་བཤད་ཡ་ཅིག་གི་ད་ང་རྒྱ་གར་མི་སེར་ལེན་པ་ཡིན་ནའི་བསམ་བློ་བོད་པ་ཡིན་ལབ་པའི་ཅིག་ད་འདི་གནས་སྐབས་ཅིག་གི་བཤད་སྲོལ་ཅིག་རེད་མ་གཏོགས་ཅིག་གི་འཐབ་རྩོད་མུ་མཐུད་ཅིག་ཉར་ཐུབ་ཡ་དེ་དཔེ་ཁག་པོ་རེད། རྒྱ་གར་གཞུང་གི་མི་སེར་ལག་འཁྱེར་སྤྲོད་ཕྱོགས་ཐད་ཀྱི་བཅོས་བསྒྱུར་ལས་འཆར་དེ་ཐོག་ནས་མ་འོངས་པར་རྒྱ་གར་ནང་ཡོད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆེད་མངགས་མིན་པའི་ཐོག་ནས་བརྡབ་གསིག་ཞིག་ཡོང་སྲིད་པའི་སྐོར་ཕྱོགས་སྒྲིག་ཞུས་པའི་དུམ་བུ་དང་པོ་དེ་སྙན་སྒྲོན་ཞུས་ཟིན་པ་ཡིན། འདིའི་སྐོར་དཔྱད་རྩོམ་གནང་མཁན་JNU་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡེ་ཤེས་ཆོས་སྒྲོན་ལགས་སུ་གནས་འདྲི་ཞུས་པ་ཁག་ལས་རིམ་དུམ་བུ་གཉིས་པ་དེའི་ནང་སྙན་སྒྲོན་ཞུ་རྒྱུ་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་དོན་དམག་འཐབ་ཞིག་བྱེད་འདོད་མེད་ཅེས་དང་། གང་ལགས་ཟེར་ན་དེ་ལྟར་བྱས་པ་ཡིན་ན་འཛམ་གླིང་ཡོངས་ཀྱི་ཐོག་ལ་གོད་ཆག་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་ཚོང་དོན་བློན་ཆེན་ཀྲོང་ཧྲེན་གྱིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཟུར་དུ་གཏམ་བཤད་བྱེད་པའི་སྐབས་ལ། ཚོང་དོན་གྱི་དམག་འཐབ་ཞིག་གི་ནང་ལ་སུ་ལ་ཡང་རྒྱལ་ཁ་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། བློན་ཆེན་ཀྲོང་ཧྲེན་གྱིས་རྒྱ་ནག་གི་ཚོང་དོན་དམག་འཐབ་ཞིག་བྱེད་འདོད་མེད་ལ། རྒྱ་ནག་གི་ཚོང་དོན་དམག་འཐབ་ཞིག་འགོ་འཛུགས་ཡང་བྱེད་འདོད་མེད། འོན་ཀྱང་ང་ཚོས་གནས་སྟངས་གང་འདྲ་ཞིག་ལ་ཡང་གདོང་ལེན་བྱེད་ཐུབ་ལ། ང་ཚོས་རང་གི་རྒྱལ་ཁབ་དང་རང་གི་མི་མང་གི་བདེ་དོན་སྲུང་སྐྱོབ་མཐའ་གཅིག་ཏུ་བྱེད་ཐུབ་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་གཟའ་ཕུར་བུའི་ཉིན་མོ་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ནང་འདྲེན་གྱི་ཐོག་ལ་སྒོ་ཁྲལ་25%བཀོད་འདོམས་བྱེད་རྒྱུ་དང་། སྒོ་ཁྲལ་གསར་པ་དེ་དག་རིང་མིན་ཟླ་བ་འདིའི་ནང་ལ་འགོ་འཛུགས་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ངར་ལྕགས་དང་ཧ་ཡང་གི་ཐོན་རྫས་ཐོག་ལ་སྒོ་ཁྲལ་འདི་དག་གི་རྐྱེན་གྱིས་ཚོང་དོན་དམག་འཐབ་ཞིག་མི་ཡོང་བ་སྔོན་འགོག་བྱེད་རྒྱུའི་དོན་དུ། ཁ་སང་གཟའ་སྤེན་པའི་ཉིན་མོ་ཉི་ཧོང་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཚོང་དོན་སྐུ་ཚབ་མི་སྣ་ཁག་གིས་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་མི་སྣ་ཁག་དང་མཉམ་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཁ་སང་གྲོང་ཁྱེར་སྦྲ་སིལ་གྱི་ཚོགས་འདུ་འདིའི་ནང་ལ་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བེཊ་ལ་ཐི་ཛར་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཚོང་དོན་སྐུ་ཚབ་སི་སི་ལི་ཡ་མེལ་སི་ཊོམ་དང་། དེ་བཞིན་ཉི་ཧོང་གི་ཚོང་དོན་སྐུ་ཚབ་ཧི་རོ་ཤི་ཀེ་སེ་ཁོ་བཅས་ཀྱིས་མཇལ་འཛོམས་གནང་སྟེ། ཚོང་འབྲེལ་ལས་དོན་གྱི་ནང་ལ་དྲང་བདེན་མིན་པའི་གནས་ཚུལ་གྱི་རིགས་སྔོན་འགོག་བྱེད་རྒྱུའི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། ཉི་ཧོང་གི་ཚོང་དོན་བློན་ཆེན་ཧི་རོ་ཤི་ཀེ་སེ་ཁོ་ཡིས་ཨ་མི་རི་ཀའི་སྒོ་ཁྲལ་གསར་པ་འདི་དག་ནི་བློ་ཕམ་སྐྱེ་འོས་པ་ཞིག་ཡིན་པའི་སྐོར་བསམ་ཚུལ་གསལ་སྟོན་བྱས་པ་ཡིན་ཅེས་དང་། སྒོ་ཁྲལ་འདི་དག་གིས་རྒྱལ་ཁབ་ཕྱོགས་མང་གི་ཚོང་འབྲེལ་སྒྲིག་འཛུགས་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱི་སྒོ་ཁྲལ་གསར་པ་འདི་དག་གི་འོག་ལ་ཁེ་ན་ཌ་དང་མེག་སི་ཀོ་ཡུལ་གཉིས་ལ་དུས་ཡུན་ངེས་མེད་ཀྱི་རིང་ལ་སྒོ་ཁྲལ་ཆག་ཡང་གཏོང་རྒྱུ་དང་ཆབས་ཅིག་བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་གྱི་གྲོས་མཐུན་འདིའི་ཐོག་ལ་གྲོས་མོལ་མུ་མཐུད་བྱ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུས་ཟིན་པའི་ལས་རིམ་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་རྒྱུར། སྦོལ་ཊིག་མཚོ་ཁུག་གི་གྲོས་ཚོགས་ཀྱི་འཐུས་མིས་བོད་དོན་ལ་རྒྱབ་སྐྱོར་མུ་མཐུད་ནས་གནང་གི་ཡོད་པའི་གསལ་བསྒྲགས་གནང་ཡོད་པ། གསུམ་བཅུའི་དུས་དྲན་ཐེངས་59པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བས་སྲིད་འཛིན་ཞི་ཅིན་ཕིང་དུས་ཚོད་ངེས་མེད་ཀྱི་བར་དུ་སྲིད་འཛིན་ལས་གནས་སུ་གནས་ཆོག་རྒྱུའི་ཁྲིམས་གཞིར་འགྱུར་བ་བཏང་ཡོད་པ། རྒྱ་གར་གཞུང་གིས་བོད་མིར་རྒྱ་གར་གྱི་མི་སེར་གྱི་ལག་འཁྱེར་སྤྲོད་རྒྱུའི་སྒྲིག་གཞིར་བསྒྱུར་བཅོས་བྱས་ཡོད་པ་དེས་བོད་མིའི་རྩ་དོན་དང་སྤྱི་ཚོགས་ནང་བྱུང་འབྲས་ངན་པ་ཡོང་སྲིད་པ་དང་། དེ་བཞིན་ང་ཚོའི་བདུན་རེའི་དོན་ལས་མདུན་ལྕོག་ལས་རིམ་བཅས་རྒྱང་སྲིང་ཞུ་གི་ཡོད་ན་དེ་དུས་དགོངས་འཇགས་ཡོད་པ་ཞུ། གཤམ་ལ་ཀུན་བཟང་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་དོན་ལས་མདུན་ལྕོག་ལས་རིམ་གསན་གྱི་རེད། ཕྱི་ལོ་2018ལོའི་བོད་མིའི་རང་དབང་སྒེར་ལངས་ཆེན་མོ་གསུམ་བཅུའི་དུས་དྲན་ཐེངས་59པའི་སྐབས། འཛམ་གླིང་ས་ཁུལ་གང་ས་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཚོ་མང་པོས་བོད་དོན་ལས་འགུལ་མ་འདྲ་བ་མང་པོ་ཞིག་སྤེལ་བཞིན་ཡོད་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་མང་པོའི་ནང་ལ་གནས་སྡོད་བྱེད་བཞིན་པའི་བོད་མི་ཚོ་ཐུན་མོང་གི་ཐོག་ནས་སུད་སི་གི་གྲོང་ཁྱེར་ཇེ་ནི་ཝའི་ནང་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག་ད་ལས་འགུལ་འདིའི་སྐོར་ལ་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་དང་། སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས། དེ་ག་ནང་བཞིན་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས། དེ་བཞིན་ཧྥ་རན་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་བཞི་གི་མཉམ་དུ་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་ཞུ་གི་ཡིན། དང་པོ་ངས་སུད་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཉིན་བུ་ལགས་ལ་བཀའ་འདྲི་ཁག་ཅིག་ཞུས། འདི་རྗེས་སུ་བསྟན་འཛིན་བདེ་ཆེན་ལགས་དང་བཀྲ་ཤིས་དོན་གྲུབ་ལགས། མཐའ་མ་དེ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྣམ་པ་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་སྦྲགས་ནས་དང་པོ་ངས་བསྟན་འཛིན་ཉིན་བུ་ལགས་ནས་འགོ་བཙུགས་ཀྱི་ཡིན། ད་དེ་རིང་གི་ལས་འགུལ་དེ་གྲོང་ཁྱེར་ཇེ་ནི་ཝའི་ནང་ལ་བྱུང་ཤག་ལས་འགུལ་དེ་ད་ང་ཚོས་དྲ་རྒྱ་ཁག་ནང་ལ་བལྟས་པའི་སྐབས་སུ་ལས་འགུལ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ལས་འགུལ་ལ་ཕྱོགས་བསྡོམས་ཤིག་གནང་བ་ཡིན་ན། གསུམ་བཅུའི་དུས་དྲན་ཐེངས་59པའི་སྐབས་སུ་སུད་སི་གི་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་བའི་ལས་འགུལ་དེ་ག་འདྲ་ཞིག་བྱུང་སོང་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། གསུམ་བཅུའི་དུས་དྲན་ཐེངས་59པ་ཆེན་པོ་དེ་ཨ་ནི་ཡུ་རོབ་བོད་རིགས་ཚོགས་པ་ཁག་མཉམ་རུབ་ཐོག་འདུག་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་ནང་བཞིན་ཐོག་མར་འཆར་གཞི་བཏིང་པ་ནང་བཞིན་ད་ལྟ་གི་ད་རིང་གི་གསུམ་བཅུའི་དུས་དྲན་དེ་ཡང་ཞེ་དྲག་ཡག་པོ་བྱུང་སོང་ཞུ་གི། ང་ཚོ་དེ་ཇར་ཌན་ཨང་ལེ་ནས་ཨ་ནི་དབུ་འཛུགས་ཞུས་རྗེས་དེ་ནི་ཅིག་བོད་མི་4000བརྒལ་བ་མཉམ་ཞུགས་གནང་ནས་ཨ་ནི་ཅིག་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཨ་མའི་མདུན་བར་དང་ཕ་གིའི་སྐད་འབོད་གནང་། དེ་ནི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་མདུན་ཐང་ཡ་ཨ་ནི་མཛད་རིམ་ཨ་མ་འདུག་གནང་བ་རེད། ཨ་ནི་དེའི་ནང་མཛད་རིམ་ནང་ལོགས་ལ་ཡ་ཨ་ནི་སྐུ་མགྲོན་གཙོ་བོ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དེ་ག་ནང་བཞིན་གྱི་ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ཐོ་མཱས་མཱན་ལགས་གཙོས་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གསུམ་དང་དེ་ག་ནང་བཞིན་སུད་སི་གྲོས་ཚོགས་ཀྱི་འཐུས་མི་དང་དེ་ག་ནང་བཞིན་སུད་སི་གྲོང་ཁྱེར་གྱི་མ་ཡོར་དང་ཆ་ཚང་ཅིག་གནད་ཡོད་མི་སྣ་མང་པོ་ཅིག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59པ་དེ་དཔེ་ཞེ་དྲག་གི་ཚགས་ཚུད་པོ་བྱུང་སོང་ཞེས་ཞུ་ཡ་ལགས། ད་ལྟ་གྲོས་ཚོགས་འཐུས་མི་ཁ་ཤས་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ལ་གསུངས་རེད། གྲོས་ཚོགས་འཐུས་མི་དེ་ཚོ་སུ་སུ་འདྲ་བོ་ཅིག་ཆགས་ཀྱི་རེད་པས། ལགས་འོང་། ད་གྲོས་ཚོགས་ད་ལྟ་ཡུ་རོབ་ཨ་ནི་དེ་European Parliament ནས་ ཨ་ནི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་བའི་གི་ཨ་ནི་Tibet Interest Group གི་ཨ་ནི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས་དང་དེ་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་གཞན་དག་གཉིས་བཅས། དེ་ནི་ད་ལྟ་སུད་སི་གི་གྲོས་ཚོགས་ཀྱི་འཐུས་མི་ལི་ཛ་བཅས། དེ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་གཞན་དག་ད་ལྟ་ཇི་ནི་ཝ་གི་མེ་ཡར་དང་དེ་ག་ནང་བཞིན་གྱི་ཨིང་ལན་གྱི་ཨ་ནི་ད་ལྟ་ནོར་མན་བྷེ་ཀར་དང་ཨ་ནི་ཅེག་རི་པབ་ལིག་ནས་མར་ཊིན་བྷུ་སིག་ཕེབས་ཡོད་རེད། དེ་ག་ནང་བཞིན་ད་ལྟ་སུད་སི་གྲོས་ཚོགས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ད་ལྟ་དེ་རེ་ནི་ལོང་ཤེ་མཆོག་དང་གང་ཅི་ད་དེ་དེ་རིང་དེ་ལ་ཅིག་གཏམ་བཤད་པ་ཨ་ནི་མི་སྣ་གང་མང་མང་ཅིག་མཉམ་ཞུགས་གནང་སོང་ཞེས་ཞུ་ཡ་ལགས། རེད། ད་ལྟ་ཁོང་ལ་འདི་གསུངས་རེད། ད་རིང་གི་གསུམ་བཅུའི་དུས་ཆེན་གྱི་ལས་འགུལ་དེ་ཡུ་རོབ་ཁུལ་གྱི་ད་སྤྱི་མཐུན་ཚོགས་པ་མང་པོ་ཅིག་ཐུན་མོང་གིས་སྤེལ་བ་རེད་གསུངས་དུས་ཙམ་པ། ད་རིང་གི་ལས་འགུལ་ནང་ལ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་མི་མང་ལོས་རོ་ཅིག་ཡོད་རེད། ཕྱོགས་མཐའ་ཁག་ནས་ཕེབས་མཁན་མང་ལོས་རོ་ཅིག་འདུག་གས། ལགས་འོང་། ད་ད་ལྟ་ང་ཚོའི་དེ་ལས་འགུལ་ཆེན་མོ་འདི་གི་ནང་ལ་དངོས་སུ་མཉམ་ཞུགས་གནང་མཁན་གྱི་ཡུ་རོབ་བོད་རིགས་ཚོགས་པ་ཁག་10་ཡོད། ཁག་10་གི་ཚོགས་གཙོ་རྣམ་པ་དེ་ཨ་ནི་ད་རིང་དེ་མཉམ་ཞུགས་དང་། དེ་ག་ནང་བཞིན་ཁག་10་ནས་ཡང་ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་ཐུབ་པ་བྱུང་སོང་ཞེས་ཞུ་ཡ་དང་། ཨ་ནི་ད་རིང་གི་ལས་འགུལ་དེ་གི་ནང་ལ་ཡུ་རོབ་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་ཆ་ཚང་ཡར་བཞེངས་ཏེ་སྡིངས་ཆའི་སྒང་ལ་ཡ་ཨ་ནི་སོ་སོའི་ལུང་པའི་གནས་སྡོད་བྱེད་སའི་རྒྱལ་ཁབ་ཀྱི་ཨ་ནི་སྐད་ཀྱི་ཐོག་ནས་ཨ་ནི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་བྱེད་ཡ་བྱས་རྗེས་ཞེ་དྲག་གི་ཨ་ནི་ཆ་ཤས་ཡག་པོ་བཞེས་གནང་སོང་ཅེས་ཞུ་ཡ་ལགས། ཡུ་རོབ་བོད་རིགས་སྤྱི་མཐུན་ཚོགས་པ་ཁག་10་གི་ད་ཚོགས་གཙོ་དང་ཅིག་གང་ལྟར་རྒྱུན་ལས་དེ་འདྲས་ཕེབས་ཡོད་ས་རེད། འདི་དང་སྦྲགས་ནས་རྒྱལ་ཁབ་གཞན་པ་ནས་ཡང་ངོ་རྒོལ་ལས་འགུལ་ལ་མཉམ་ཞུགས་བྱེད་མཁན་གྱི་མི་མང་མང་ལོས་རོ་ཅིག་སླེབས་ཡོད་རེད། སླེབས་ཡོད་རེད་ཡོད་མ་རེད། ལགས་འོང་། ལགས་འོང་། ད་ལྟ་ཡུ་རོབ་བོད་རིགས་ཚོགས་པ་ཁག་10་ནས་ཨ་ནི་ཅིག་མི་མང་ཅིག་བོད་རིགས་ཚོགས་པ་ཆེ་ཆུང་ནས་ཞུས་པའི་གི་ཨ་ནི་ཞེ་དྲག་གི་བརྒྱ་ཆ་ཡག་པོ་ཕེབས་ཤག་ཞེས་ཞུ་ཡ་ལགས་འོང་། ད་ལྟ་དེ་འདི་གསུངས་རེད། ཅིག་ཡུ་རོབ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་10་གི་འཐུས་མི་སྐུ་ཚབ་ཕེབས་ཡོད་རེད་གསུངས་རེད། འདི་བྱེད་དུས་ཙམ་པ་ཡུ་རོབ་རྒྱལ་ཁབ་10་ནས་ཅིག་གང་ལྟར་འཐུས་མི་སྐུ་ཚབ་ཕེབས་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་རེད་པས། ལགས་འོང་། ད་ག་རང་རེད་ལགས་འོང་། གོམ་བགྲོད་ཀྱི་ལས་འགུལ་གནང་བའི་ཞོར་ལ་རྣམ་པ་ཚོ་གི་མཛད་སྒོ་རྒྱ་ཆེན་པོ་ཅིག་ཚོགས་འདུག་མཛད་སྒོ་དེ་ག་འདྲ་འདྲ་བོ་ཅིག་བྱུང་སོང་། མཛད་སྒོའི་ཐོག་ལ་ཅིག་གཏམ་བཤད་གནང་མཁན་འདྲ་བོ་ཅིག་སུ་སུ་འདྲ་བོ་ཅིག་ཡོད་རེད། མཛད་སྒོའི་ནང་ལ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་སྐུ་མགྲོན་གཙོ་བོ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཨ་ནི་དེ་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ཨ་ནི་European Parliament Tibet Interest Group གི་ཚོགས་གཙོ་ད་ལྟ་ཐོ་མཱས་མཱན་ལགས། དེ་ག་ནང་བཞིན་European Parliament member གཞན་དག་གཉིས། European ད་ལྟ་སུད་སི་གྲོས་ཚོགས་འཐུས་མི་གཅིག་དེ་ནས་ད་ལྟ་སུད་སི་གྲོས་ཚོགས་འཐུས་མི་ཟུར་པ་ཨ་ནི་རེ་ནི་ལོང་ཤེ་མཆོག་དེ་ག་ནང་བཞིན་ཇི་ནི་ཝ་ཨ་ནི་གྲོང་ཁྱེར་གྱི་མེ་ཡར། དེ་ནས་ཨི་ཊ་ལི་གི་ད་ལྟ་བྱས་ཨ་ནི་དེ་ཕྱི་སྲིད་བློན་ཆེན་ཟུར་པ་བྱས། ཨ་ནི་དེ་ནས་ཧྥ་རན་སི་གི་སེ་ནེ་ཊར་གཅིག་བྱས། བྱས་རྗེས་གང་ཅི་ད་ལྟ་དེ་གསུང་བཤད་གནང་མཁན་ཁྱོན་བསྡོམས་11་ཙམ་ཡོད་ཞུ་ཡ་ལགས། རེད། བསྟན་འཛིན་སྙིང་པོ་ལགས། ཅིག་གི་གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ད་ཟླ་བ་འདིའི་ཕྱི་ཚེས་10་ཉིན་མོ་རྣམ་པ་ཚོ་གི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་གྲོང་ཁྱེར་ཇེ་ནི་ཝ་ནང་ལ་སྤེལ་ཡོད་ས་རེད། འདི་དང་སྦྲགས་ནས་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཉིས་གསུམ་ཅིག་གི་རིང་ལ་ཡང་རྣམ་པ་ཚོ་གིས་མུ་མཐུད་ནས་གསུམ་བཅུའི་དུས་དྲན་དང་འབྲེལ་བའི་ལས་འགུལ་དེ་འདྲ་སྤེལ་ཡོད་ས་རེད། འདི་ཚོ་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལས་འགུལ་ག་རེ་ག་རེ་སྤེལ་ཡོད་རེད། ལགས་སོ། ལགས་རེད། ད་ང་ཚོའི་གི་གསུམ་བཅུའི་དུས་དྲན་འདི་དང་པོ་ཐོག་མ་ནས་ང་ཚོའི་གི་ཨ་ནི་ཅིག་འཆར་གཞི་བཏིང་པའི་སྐབས་སུ་ནས་ཨ་ནི་གསུམ་བཅུའི་དུས་དྲན་འདི་གསུམ་བཅུའི་དུས་དྲན་ཉིན་མོ་རང་སྲུང་བརྩི་བྱེད་པ་ཙམ་མ་ཡིན་པར་དེའི་སྔོན་ལ་ཡང་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་ཅིག་ནུས་པ་ལྡན་པ་ཞིག་སྤེལ་དགོས་འདུག་ཅེས་ང་ཚོས་གོ་སྒྲིག་ཞུས་རེད། གོ་སྒྲིག་ཞུས་པ་ནང་བཞིན་བྱས་ཀྱི་ཁ་སང་ཚེས་7་ཉིན་མོ་དེ་སྔོན་འགྲོའི་ཉི་མ་དང་པོ་དེ་ཐོག་མར་ང་ཚོ་གི་རི་ཀོན་ཆོས་འཁོར་དགོན་ལ་ཡ་དཔལ་ལྡན་ལྷ་མོའི་བསྐང་གསོ་རྒྱས་པ་ཅིག་དང་། དེའི་རྗེས་ལ་དེའི་ཉིན་མོ་དེ་ཕྱི་དྲོ་ཨ་ནི་སུད་སི་གྲོང་ཁྱེར་བརྒྱད་ཀྱི་ནང་ལ་ཆེ་ཁག་བརྒྱད་ཀྱི་ནང་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཅིག་བོད་དོན་གསལ་བསྒྲགས་བྱེད་ཡ་བྱས་བྱས་ང་ཚོ་འདི་འདྲའི་གི་རིམ་པ་ཅིག་ཕྱིན་པ་རེད། དེ་ནས་ཚེས་8་ཉིན་མོ་དེ་ཨ་ནི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཟུར་ཚོགས་ཅིག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དབུ་བཞུགས་ཐོག་ནས་ཟུར་ཚོགས་ཅིག་དང་ཟུར་ཚོགས་ཞེ་དྲག་གི་ཡག་པོ་བྱུང་བྱས་རྗེས་ད་ལྟ་ཇི་ནི་ཝ་ད་ལྟ་Human Rights Council Asian Pacific གི་ཨ་ནི་མེན་ཧོལ་ད་ལྟ་སི་བྷ་སི་ཊན་ཁོ་རང་གིས་བསྔགས་བརྗོད་ཞེ་དྲག་གནང་ཞེ་དྲག་ཡག་པོ་བྱུང་ཤག་དེ་ག་ནང་བཞིན་གྱི་འདིའི་རྗེས་ལ་ཡང་ཨ་ནི་གསར་འགོད་གསལ་བསྒྲགས་ཅིག་བྱས་རྗེས་ཚེས་8་འདུག་བྱས་རྗེས་དེ་ནས་ཚེས་8་ཀྱི་ཉིན་གུང་རྒྱབ་ཆུ་ཚོད་4་པའི་ཐོག་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་Asian Pacific གི་ད་ལྟ་དེའི་འགན་འཛིན་ད་ལྟ་སི་བྷ་སི་ཊན་ལ་ཡ་ཨ་ནི་ང་ཚོའི་གི་གསུམ་བཅུ་དུས་དྲན་གྱི་ཨ་ནི་ཞུ་གཏུག་གི་སྙན་ཞུ་དེ་ཨ་ནི་ཕ་གིར་ཕུལ་ཡ་དང་ང་ཚོའི་ཞུ་གཏུག་ཅིག་རིམ་པ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་ཡ་ཡིན། དེ་ནས་ཚེས་9་ཉིན་མོ་དེ་ལ་ཡ་ཨ་ནི་བན་གྱི་ཨ་ནི་ད་ལྟ་སུད་གཞུང་གི་ཨ་ནི་ཁང་པའི་མདུན་ལ་ཡ་ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡ་སྤེལ་བ་དང་སུད་སི་ནང་ལོགས་ལ་ད་ལྟ་བོད་མིའི་ངོ་བོ་འཛིན་ཕྱོགས་ཐད་ལ་དཀའ་ངལ་འཕྲད་བསྡད་པ་འདི་གས་འདི་ཨ་ནི་ད་ལྟ་Society for Threatened People གི་ཨ་ནི་གཙོ་སྐྱོང་བྱས་པའི་ཐོག་ནས་ཨ་ནི་ང་ཚོའི་ཞུ་གཏུག་གི་རིམ་པ་ཅིག་གསར་པ་ཅིག་ད་རིང་འདིར་ལོན་ཆི་བྱས་པ་དང་ཨ་ནི་དེའི་རྗེས་ལ་ཡང་ཨ་ནི་ང་ཚོ་དེ་སྐུ་མགྲོན་ཚོ་ལ་དགོང་དག་ཨ་ནི་གསོལ་སྟོན་རྒྱས་པ་ཅིག་བྱས། དེ་ནས་ད་རིང་ང་ཚོ་གི་སྔོན་འགྲོའི་ལས་འགུལ་ཉི་མ་གསུམ་དུ་ གྲུབ་པ་རེད། གྲུབ་པ་ང་ཚོའི་འཆར་གཞི་བཏིང་པ་ནང་བཞིན་ཧ་ལས་པ་གི་ཡག་པོ་བྱུང་སོང་ཞུ་ཡ་ཡིན། དེ་ནི་དེ་རིང་གི་དངོས་གཞི་ད་ལྟ་ཨ་ནི་གསུམ་བཅུའི་དུས་དྲན་ཐེངས་59་པ་དེ་ཡང་ད་ལྟ་ལ་གྲུབ་བྱས་ང་ཚོ་ད་ལྟ་མ་དགོང་དག་ཞལ་ལག་མཆོད་བཞིན་པ་འདྲ་པོ་ཞིག་ཡིན། དེ་ཞེ་དྲག་གི་ཡག་པོ་བྱུང་སོང་། ཁྱོན་བསྡོམས་ནས་བལྟས་པ་ཡིན་ན་གང་ཅི་ང་ཚོའི་གི་འཆར་གཞི་བཏིང་པ་ནང་བཞིན་གནས་ཚུལ་གྲུབ་སོང་ཟེར་ཅིག་ཞུ་ཡ་ལགས། བསྟན་འཛིན་མགོན་པོ་ལགས། ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། གོང་དུ་གསུམ་བཅུའི་དུས་དྲན་མ་སླེབས་པའི་ཉིན་གྲངས་གཅིག་གཉིས་ཀྱི་གོང་ལ་སུད་སི་གི་གྲོང་ཁྱེར་ད་གང་ལྟར་བརྒྱད་དགུ་ཅིག་གི་ནང་ལོགས་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་ཀྱི་གནས་ཚུལ་ཅིག་གནས་སྟངས་ཅིག་བྱུང་ཡོད་རེད་གསུངས་སོང་། འདི་བྱེད་དུས་ཙམ་པ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡས་དེ་བོད་ཀྱི་རྒྱལ་དར་སྒྲེང་འཛུགས། འགྲེམས་སྤེལ། འགྲེམས་སྤེལ་རེད་པས། ལགས་འོང་ལགས། འགྲེམས་སྤེལ་ག་འདྲས་གནང་རེད། ལགས་འོང་། ད་དེ་ང་ཚོའི་གི་ད་ལྟ་གཙོ་བོ་ད་ལྟ་དེ་ང་ཚོ་ས་གནས་བོད་རིགས་མི་མང་གི་ཨ་ནི་ས་གནས་ཁག་གི་འཐུས་མི་འགན་བཞེས་པ་དང་དེའི་མཉམ་ཐོག་ལ་ཡ་ཨ་ནི་ས་གནས་སུད་བོད་མཐུན་གྲོགས་ཚོགས་པའི་གི་ཨ་ནི་ཚོགས་མི་ཚོ་བྱས། དེའི་མཉམ་ཐོག་ལ་ཡ་ཨ་ནི་གཞོན་ནུ་དང་བུད་མེད་ཀྱི་ཚོགས་མི་ཚོ་བྱས་བྱས་ང་ཚོའི་གི་རྒྱལ་དར་གང་ཅི་སྟབས་རྩིས་བརྒྱབ་བྱས་དེའི་མཉམ་ཐོག་ལ་ཡ་ཨ་ནི་པམ་ཕ་ལེཊ་ཡོད་པ་ཅིག་མཉམ་ཐོག་ལ་ཡ་ཨ་ནི་རྒྱལ་ས་ཁག་གི་ནང་ལོགས་ལ་ཨ་ནི་སུད་སི་གི་གནས་སྡོད་ཀྱི་སུད་སི་གི་ཨ་ནི་ཡུལ་མི་ཚོ་ལ་ཡ་ཨ་ནི་ང་ཚོས་རྒྱལ་དར་ཨ་ནི་འགྲེམས་སྤེལ་བྱེད་ཡ་དང་ཨ་ནི་ཁོང་ཚོ་ལ་རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་འབོད་སྐུལ། ཁོང་ཚོར་བོད་དོན་རྒྱབ་སྐྱོར་གནང་ཡ་གི་དྲན་སྐུལ་ཅིག་འབོད་སྐུལ་དང་ད་ལྟ་དེ་བོད་ཀྱི་གནད་དོན་འདི་གའི་གསལ་བཤད་བྱེད་ཡ་བྱས་བྱས་འདུག་ཅིག་ལས་འགུལ་ཅིག་བྱས་རེད་ཟེར་ཞུ་ཡ་ལགས། བསྟན་འཛིན་མགོན་པོ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། རྣམ་པ་ཚོ་ཐུགས་བྲེལ་ཆེན་པོ་འདུག་དེ་ད་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཞུ་དེ་བཞག་གོ། ད་འདི་ནས་སུད་སི་བོད་རིགས་གཞོན་ནུ་ཚོགས་པའི་ཚོགས་གཙོ་བསྟན་འཛིན་བདེ་ཆེན་ལགས་ལ་བཀའ་འདྲི་བཀའ་ཆོས་ཞུ་གི། བསྟན་འཛིན་བདེ་ཆེན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་དེ་རིང་གི་ལས་འགུལ་དེ་གང་འཚམ་གཞི་རྒྱ་ཆེན་པོ་བྱུང་ཡོད་ས་རེད། ཁྱོད་རང་གིས་ཕྱོགས་བསྡོམས་འདྲ་བོ་ཞིག་གནང་བ་ཡིན་ན་ལས་འགུལ་ག་འདྲ་འདྲ་བོ་ཞིག་བྱུང་སོང་དགོངས་ཀྱི་འདུག། དང་པོ་ད་ང་རང་ཚོའི་ངོས་ནས་དེ་རིང་གི་གསུམ་བཅུ་དུས་དྲན་ཚགས་ཚུད་པོ་བྱུང་སོང་དྲན་གྱི་འདུག། གང་ཡིན་ཟེར་ན་གནམ་གཤིས་ཆར་པ་བརྒྱབ་པ་དང་མི་མང་ཡུ་རོབ་ས་གནས་ག་བ་ག་ས་ནས་བོད་མི་མང་པོ་ཅིག་ཕེབས་ཤག། ཨ་ནི་དེ་ལ་ང་རང་དགའ་ཚོར་དང་བསྔགས་བརྗོད་ཡོད། དེ་མིན་པ་ད་དེ་གཅིག་པུ་མིན་པ་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་གོ་སྒྲིག་ཚོགས་ཆུང་འདི་ནང་ཡོད་ཙང་ང་རང་ཚོ་ག་རེ་གོ་སྒྲིག་བྱས་རེད་ཟེར་ན་སྐད་འབོད་ནང་ལ་གཏམ་བརྗོད་ཀྱི་གྲ་སྒྲིག་བྱས་པ་རེད། གཏམ་བརྗོད་ཀྱི་ནང་ལ་ད་ག་རེ་ཏན་ཏན་དང་གསལ་བོ་འདྲ་བོ་བསྟན་པ་རེད་ཟེར་ན་རྒྱ་མིའི་འོག་ལ་ད་ཆབ་སྲིད་བཙོན་པ་ཚོ་ག་ཚོད་མྱང་གི་ཡོད་མེད་དེ་ང་ཚོས་རྣམ་པ་དེ་བསྟན་ཡིན། ད་གཏམ་བརྗོད་ནང་ལ་ཚོགས་མི་ཁ་ཤས་ཀྱིས་ཆབ་སྲིད་བཙོན་པ་བྱས་པ་དང་ཁ་ཤས་ཀྱིས་རྒྱ་མི་དམག་མི་བྱས་བྱས། དེ་སྒང་ལ་མཇིང་པ་སྒང་ལ་ཆབ་སྲིད་བཙོན་པ་ཚོ་ཡི་གེ་དཔེར་ན་ངེད་ཀྱི་ཁྲིམས་འགལ་འདི་ངས་བོད་ནང་བོད་སྐད་ནང་རྩོམ་བྲིས་ཡིན། ཡང་ན་ངེད་ཀྱི་ཁྲིམས་འགལ་འདི་ང་རང་བོད་པའི་འབྲོག་པ་ཡིན་པ་ཙམ་ཨེ་འདྲ་ཁོང་ཚོས་ད་སྐད་འབོད་ནང་ལ་འགྲོ་བ་རེད། ཨ་ནི་འདི་ནང་བཞིན་ཡི་གེ་མང་པོ་ཅིག་གོ་སྒྲིག་བྱས་རེད། གསུམ་བཅུའི་དུས་ཆེན་གྱི་མཛད་སྒོའི་སྐབས་སུ་ལས་འགུལ་ལ་ད་གང་ལྟར་མི་མང་མཉམ་ཞུགས་བྱེད་མཁན་4000་ལྷག་ཅིག་འདུག་གསུང་གི་འདུག། འདིའི་ནང་ནས་ཅིག་འདི་ནང་ལ་གཞོན་ནུ་ན་གཞོན་མང་རུ་འགྲོ་བཞིན་ཡོད་རེད། ད་སུད་སི་དང་ཡུ་རོབ་ཁུལ་ལ་གཞོན་ནུ་མང་པོ་ཡོད་པ་སོང་ཙང་གསུམ་བཅུའི་དུས་དྲན་གྱི་ལས་འགུལ་ལ་གཞོན་ནུ་ལོ་གཞོན་པ་མང་རུ་འགྲོ་བཞིན་འདུག་པས། ལོ་གཞོན་པ་ག་ཚོད་འདུག་ཟེར་ན། 1580། བཀྲ་ཤིས་དོན་གྲུབ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། རྣམ་པ་ཚོ་ཧྥ་རན་སི་ནས་ལས་འགུལ་ཆེན་མོ་འདི་ལ་མཉམ་ཞུགས་བྱེད་མཁན་བོད་པ་མང་རུ་འགྲོ་བཞིན་ཡོད་རེད་པས། ཨ་ནི་ལས་འགུལ་དེ་ག་འདྲ་འགྲོ་བཞིན་བྱུང་སོང་། ཧྥ་རན་སི་ངོས་ནས་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་སྤྱི་སྤྱོད་རླངས་འཁོར་གསུམ་ཡོད། རླངས་འཁོར་གསུམ་ནང་ལ་ཡ་མཉམ་ཞུགས་བྱེད་མཁན་མི་གྲངས་150་ཙམ་ཡོད། ད་རིང་གི་ལས་འགུལ་འདི་དངོས་གནས་དོན་དང་ལྡན་པ། ལས་འགུལ་ཚགས་ཚུད་པོ་བཀྲ་ཤིས་ལོ་རེ་ཡག་པོ་བྱུང་སོང་བསམ་བསམ་ཞིག་ཚོར་བ་བྱུང་སོང་། ལས་འགུལ་ཡག་པོ་བྱུང་སོང་གསུང་དུས་ཙམ་པ་ག་འདྲ་རེ་ཅིག་གསུང་གི་ཡོད་རེད། ཅིག་འགྲེལ་བཤད་ཅིག་སྐྱོན་པ་ཡིན་ན་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ལས་འགུལ་ལ་ཡང་མཉམ་ཞུགས་གནང་མཁན་གྱི་འདི་ནང་ལ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་ཕེབས་ཤག། བོད་དོན་གྱི་རྒྱབ་སྐྱོར་གནང་མཁན། ཨ་ནི་ཁོང་རྣམ་པས་ཀྱི་བོད་དོན་གྱི་རྩ་དོན་གྱི་ཐོག་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ཁོ་རང་ཚོས་ཀྱི་བོད་ཀྱི་ཐོག་ལ་ཡང་རྒྱབ་སྐྱོར་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ཡ་བྱས། འདི་གི་ཐོག་ལ་ཡང་ཚིག་ཐག་ཆོད་པོའི་ངང་ནས་གསུང་གི་འདུག། ཧྥ་རན་སི་ནས་ཕེབས་མཁན་མི་མང་ཚོ་གི་ཁྲོད་ལ་གསུམ་བཅུའི་དུས་དྲན་གྱི་ལས་འགུལ་འདི་ལ་མཉམ་ཞུགས་བྱེད་པའི་སྐབས་སུ་མི་མང་ཚོ་ལ་ཅིག་ཚོར་བ་དང་མྱོང་ཚོར་འདྲ་ཅིག་ག་འདྲ་འདུག་པས། ཁོ་རང་ཚོ་ལ་ཡང་འདུག་སེ་བལྟས་ཡོང་དུས་ག་ལ་དགའ་ཚོར་ཆེན་པོ་ཞིག་བྱེད་ཀྱི་འདུག། ད་རིང་དངོས་གནས་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ཡག་པོ་བྱུང་སོང་ཟེར་གྱི་འདུག། བཀྲ་ཤིས་དོན་གྲུབ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་ལགས། ད་འདིའི་རྗེས་སུ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀརྨ་ཚེ་རིང་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། ཀརྨ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཀརྨ་ལགས་ད་དེ་རིང་གྲོང་ཁྱེར་ཇེ་ནི་ཝ་ནང་ལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་འདུག། ལས་འགུལ་འདིའི་ཐོག་ལ་ཡང་སྦེལ་ཇམ་ཁུལ་ནས་ཅིག་མཉམ་ཞུགས་བྱེད་མཁན་བོད་མི་གང་འཚམ་ཅིག་ཕེབས་ཡོད་ས་རེད། སྦེལ་ཇམ་ནས་མི་མང་ལོས་འདྲ་ཅིག་སླེབས་ཡོད་རེད། དེ་རིང་གི་ལས་འགུལ་དེ་ག་འདྲ་འདྲ་ཅིག་བྱུང་སོང་བས་ཅིག་གསུངས་དང་། དེ་རིང་གི་ད་གསུམ་བཅུ་དུས་དྲན་ཐེངས་59་དེ་ང་ཚོ་ད་ཁ་སང་སྔོན་མ་ནས་ཡུ་རོབ་བོད་རིགས་ཚོགས་པའི་གི་ཚོགས་གཙོ་ཚང་མ་ཚོགས་འདུ་ཚོགས་བྱས་ཡུ་རོབ་སྤྱི་འཐུས་རྣམ་གཉིས་ཀྱིས་དེ་གནང་བ་ནང་བཞིན་གྱི་དེ་རིང་དངོས་སུ་དེ་ལ་ཡ་ལས་འགུལ་དེ་སྤེལ་བ་རེད། སྤེལ་དུས་ཙམ་པ་ཨ་ནི་ལས་འགུལ་ཧ་ལས་པའི་ཚགས་ཚུད་པོ་ཡག་པོ་བྱུང་སོང་བསམ་འདུག་དྲན་གྱི་ཡོད། ཨ་ནི་ད་ང་ཚོ་ད་ལྟ་སྦེལ་ཇམ་ནས་ད་མི་ཁྱོན་བསྡོམས་པའི་ཕལ་ཆེར་3000་ཙམ་འདུག་ཆགས་བསྡད་ཤག་དེ་ལ་མཉམ་ཞུགས་གནང་མཁན་གླ་བ་ལ། གསུམ་བཅུའི་དུས་དྲན་གྱི་ལས་འགུལ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་གསུང་གི་འདུག་ཚགས་ཚུད་པོ་དང་ཡག་པོ་བྱུང་སོང་གསུང་དུས་ཙམ་པ་ལས་འགུལ་ག་འདྲ་རེ་ཅིག་བྱུང་ཡོད་རེད། ད་ཅིག་ཚགས་ཚུད་པོ་དང་ཡག་པོ་ག་འདྲ་བྱས་ནས་བྱུང་སོང་། ད་ཡག་པོ་དེ་ག་འདྲ་ཞིག་བྱུང་ཟེར་ནས་ད་དེ་རིང་ཞོགས་ཀས་ད་གནམ་གཤིས་དེ་དཔེ་ཆར་པ་བརྒྱབ་བྱས་དེ་སྐྱོ་པོ་འདྲ་པོ་ཅིག་རེད་དེ། ཡིན་པ་ཡིན་ནའི་ད་ང་ཚོ་གོ་སྒྲིག་ཞུ་མཁན་གྱིས་གོ་སྒྲིག་ཞུས་བྱས་ད་དེའི་ནང་ལོགས་ལ་ཡ་མི་མང་མཉམ་ཞུགས་གནང་མཁན་དཔེ་མང་པོ་ཕེབས་ཤག་ད་ང་རང་ཚོད་དཔག་འདྲ་པོ་བྱས་ན་ཕལ་ཆེར་ད་4500་ཙམ་ཕེབས་མེད་འགྲོ་བསམ་བསམ་རེ་ཅིག་དེ་འདྲའི་འདྲ་པོ་ཅིག་དྲན་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ད་དེ་ནས་མར་ཅིག་ང་རང་ཚོ་གི་ད་བོད་ཀྱི་གྲོགས་པོ་ཟེར་ནས་མི་འདུག་སུད་སི་གི་ནང་ལོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གྱི་ཡུ་རོབ་གྲོས་ཚོགས་ནང་ལོགས་ཀྱི་ད་ཐོ་མ་སི་ལགས་ཁོ་རང་ད་དུས་རྒྱུན་དུ་ནས་ང་ཚོར་རྒྱབ་སྐྱོར་ཆགས་བསྡད་རེད། ཁོ་རང་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ད་སྲིད་འཛིན་གཞོན་པ་དུ་ཕེབས་བྱས་གང་ལྟར་ང་ཚོའི་གཏམ་བཤད་གནང་མཁན་ཁྱོན་བསྡོམས་པས་ད་མི་ཕལ་ཆེར་10་ཙམ་འདུག་ཆགས་བསྡད་ཤག་དེ་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་བོད་དོན་ལ་ཡ་ཅིག་ད་གདུང་སེམས་མཉམ་སྐྱེད་ཅིག་ཡོད་པ་དང་བོད་ཀྱི་ད་ཅིག་གནད་དོན་དེ་དཀའ་ངལ་དེ་རྦད་དེ་ད་རྒྱ་ནག་གིས་བཤད་པ་ནང་བཞིན་མ་ཡིན་པ་བོད་ནང་ལོགས་ཀྱི་གནས་སྟངས་ཛ་དྲག་པོ་ཡོད་པ་ད་དེ་འདྲའི་ཅིག་ལ་ཡ་ངོས་འཛིན་བྱས་བྱས་ཁོ་རང་ཚོ་ཚང་མས་ཀྱི་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་དེ་མི་མང་མཉམ་ཞུགས་གནང་མཁན་རེད། དེ་བྱས་ནས་ད་ག་འདྲ་གྲ་སྒྲིག་བྱེད་མཁན་གྱི་གྲ་སྒྲིག་ཡག་པོ་བྱས་ཡོད་རེད། མི་མང་གིས་མཉམ་ཞུགས་གནང་། ད་ག་ནང་བཞིན་གྱི་ང་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་ཁོ་རང་ཚོ་ད་གྲོས་ཚོགས་ཀྱི་འཐུས་མི་རེད། ད་དེ་ཚོ་ཚང་མ་ལོག་ཕེབས་གཏམ་བཤད་ཧ་ལས་པའི་ཡག་པོ་གནང་སོང་། དེ་སོང་ཙང་ད་ང་རའི་ངོས་ནས་བྱས་ན་ད་ཡག་པོ་ཞེ་དྲག་བྱུང་སོང་བསམ་དྲན་བསྡད་ཡོད། ཀརྨ་ལགས། ད་ཅིག་གི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་མི་མང་ཅིག་གི་4500་ལྷག་ཙམ་ཅིག་འདུག་གསུངས་རེད། དེ་བྱེད་དུས་ཙམ་པ་4500་དེ་ཆ་ཚང་ཅིག་བོད་པ་ཆགས་ཀྱི་ཡོད་རེད་པས། ཡང་ཡུ་རོབ་ཁུལ་གྱི་ཅིག་ཕྱི་རྒྱལ་གྱི་མི་སྣ་མཉམ་ཞུགས་བྱེད་མཁན་མང་ལོས་འདྲ་ཅིག་འདུག་པས་ད་རིང་གི་ལས་འགུལ་འདི་ནང་ལ། ད་ཕྱི་རྒྱལ་གྱི་མི་སྣ་མཉམ་ཞུགས་བྱེད་མཁན་ག་ལ་གང་འཚམ་ཅིག་འདུག་ད་ཚོད་དཔག་འདྲ་པོ་ཅིག་བྱས་པ་ཡིན་ན་ཕལ་ཆེར་100་སྐོར་ཅིག་མ་ཟིན་ཙམ་འདྲ་པོ་ཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་སུད་སི་ཁོ་རང་ཚོ་གི་ད་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ད་དེ་ཚོ་མང་པོ་ཞིག་ཕེབས་ཤག་ཨ་ནི་ས་གནས་གཞན་དག་ནས་ད་ཁ་ཤས་ཁ་ཤས་འདུག་ཕེབས་ཤག་ཨ་ནི་ཨི་ཊ་ལི་དང་ག་ས་ག་ནས་མང་པོ་ཕེབས་ཤག་ཡིན་དུས་ཙམ་པ་ག་ལ་གང་འཚམ་མང་པོ་ཅིག་ཕེབས་ཤག་བསམ་གྱི་འདུག་ལགས་འོང་། སྐུ་མགྲོན་ད་གལ་ཆེ་བ་དེ་འདྲའི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་གཏམ་བཤད་གནང་འདུག་ཨ་ནི་དེ་མིན་ཡང་ཅིག་ག་རེ་ར་ཞིག་གནང་རེད་པས། དེ་མིན་གྱི་ད་ང་རང་ཚོ་གི་ད་ལྟའི་རང་གཞུང་དཔལ་འབྱོར་བཀའ་བློན་ཨ་ནི་དེ་སྲིད་ཚབ་བྱས་བྱས་ཕེབས་བྱས་ཨ་ནི་ཁོ་རང་གིས་གཏམ་བཤད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོའི་གི་ཡུ་རོབ་ཀྱི་ད་སྤྱི་འཐུས་རྣམ་པ་གཉིས་ཀྱིས་ད་གཏམ་བཤད་གནང་ཡ་ལ་སོགས་པ། ཨ་ནི་ད་ད་ལྟ་དེ་གཞས་པ་གྲགས་ཅན་ད་གཉིས་ཀྱིས་དུ་བོད་རང་བཙན་དང་ད་བོད་ཀྱི་རྩ་དོན་དང་འབྲེལ་བའི་གསུང་བཤད་གནང་ཡ་ལ་སོགས་པ་ད་དེ་འདྲས་བྱས་བྱས་གང་ལྟར་སུད་སི་བོད་རིགས་མི་མང་གི་ཟློས་གར་ཚོགས་པ་ནས་ད་གསུམ་བཅུའི་དྲན་གླུ་ཕུལ་ཡ་རེད། མི་མང་ལངས་གླུ་དེ་ཚོ་ཚང་མ་ཕུལ་ཡ་དེ་འདྲས་བྱས་བྱས་གང་ལྟར་དཔེ་མ་སྲིད་པའི་ཡག་པོ་ཅིག་བྱུང་བསམ་བསམ་རེ་དྲན་བསྡད་ཡོད། འདི་དང་སྦྲགས་ནས་ཅིག་མཉམ་ཞུགས་གནང་མཁན་གྱི་མི་མང་ཚོའི་ཁྲོད་ལ་ཚོར་བ་འདྲ་བོ་ཅིག་ཆེ་ལོས་འདྲ་བོ་ཅིག་འདུག་ད་གསུམ་བཅུའི་དུས་དྲན་འདི་ད་ལོ་གཅིག་གི་ཉི་མ་གལ་ཆེ་ཤོས་ཅིག་འཐབ་རྩོད་དང་འབྲེལ་བའི་གང་ལྟར་ཆབ་སྲིད་ཀྱི་ལས་འགུལ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་མི་མང་ཚོའི་ཁྲོད་ལ་ཅིག་སེམས་འགུལ་ག་འདྲ་འདྲ་བོ་ཅིག་འདུག་ད་མི་མང་གི་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ད་ཅིག་གི་རེ་བ་ཅིག་གི་རྒྱབ་ནས་སླེབས་ཡོད་རེད། ད་དཔེ་ཆ་བཞག་ན་ཐག་རིང་པོ་དཔེ་ཆ་བཞག་ན་ཧྥ་རན་སི། པོ་ལན། སྦེལ་ཇམ། ད་ག་ནང་བཞིན་གྱི་ད་ཅིག་ཨི་ཊ་ལི། ད་ཨིང་ལན་གྱི་འཐུས་མི་ད་ཨ་ནི་དུས་མི་ཁ་ཤས་ཤིག་ཕེབས་ཡོད་ས་རེད། དེ་དུས་ཙམ་པ་ཁོང་ཚོ་མང་པོ་ཅིག་གིས་ད་ཧ་ལས་པའི་ཡག་པོ་བྱུང་སོང་བསམ་བསམ་རེ་ཅིག་གིས་དེ་འདྲས་ཀྱི་ཚོར་བ་བྱུང་ཤག་ག་རེ་ཡིན་ཟེར་ན་ད་རིང་གི་དེ་ཅིག་ནམ་རྒྱུན་རྒྱ་ནག་གཞུང་ཚབ་མདུན་ལ་མིན་པ་མཉམ་འབྲེལ་རྒྱལ་ཚོགས་དེ་ད་དངོས་གནས་དྲང་གནས་ཀྱི་ཅིག་གི་འཛམ་བུ་གླིང་གི་དཀའ་ངལ་མང་པོ་ཅིག་གཟིགས་མཁན་ཡིན་དུས་ཙམ་པ་ཁོ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་མདུན་ལ་ཡ་ཨ་ནི་དེ་འདྲས་ཅིག་གནང་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཅིག་གི་ད་ག་རེ་ཡིན་ན་མེད་ན་ཁོ་རང་ཚོ་གི་ཅིག་གི་ད་དེ་ལ་ཡ་དོ་སྣང་ཅིག་གནང་དགོས་ཆགས་བསྡད་ཡོད་རེད་བསམ་ཅིག་གི་རེ་བ་འདྲ་པོ་ཅིག་ད་དེ་འདྲས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ལགས། ཀརྨ་ལགས་འདི་ཅིག་གསུངས་དང་། ད་ཅིག་གི་ཡུ་རོབ་ཀྱི་སུད་སི་མ་ཡིན་པའི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་ག་ཚོད་འདྲ་པོ་ཅིག་བྱུང་ཡོད་མེད་ད་རོབ་ཙམ་ཅིག་ཁྱོད་རང་གིས་གསུང་གི་འདུག་འདི་བྱེད་དུས་ཙམ་པ་མི་མང་4500་ལྷག་གི་ཁྲོད་ནས་ཅིག་གི་རྒྱལ་ཁབ་གཞན་པ་ནས་ད་ཡུ་རོབ་ཁུལ་གྱི་རྒྱལ་ཁབ་གཞན་པ་ནས་ཕེབས་མཁན་མང་ལོས་འདྲ་པོ་ཅིག་བྱུང་ཡོད་རེད། རྒྱལ་ཁབ་ག་རེ་ག་རེ་ནས་ཕེབས་འདུག་ ཨ་ལེ་ད་ལྟ་ང་ཚོ་སྦེལ་ཇམ་ནས་ཕལ་ཆེར་ད་ལྟ་མི་300་ཙིག་ཏུ་ཆགས་བསྡད་ཤག་ག་རེ་ཡིན་ཟེར་ནས་ང་ཚོ་གི་ད་སྤྱི་སྤྱོད་རླངས་འཁོར་དེ་བཞི་གླས་པ་རེད། སྤྱི་སྤྱོད་རླངས་འཁོར་བཞི་དེ་སྒང་ལ་ཡ་ཨ་ནི་སྒེར་འཁོར་བཏང་ནས་འགྲོ་མཁན་འདུག་ཨ་ནི་མེ་འཁོར་ནང་འགྲོ་མཁན་འདུག་གནམ་གྲུ་ནང་འགྲོ་མཁན་འདུག་མང་པོ་ཞིག་ཆགས་བསྡད་ཤག་དེ་ནི་ཧྥ་རན་སི་ནས་སྤྱི་སྤྱོད་རླངས་འཁོར་དུ་བཞི་བཅས་བྱས་ད་མི་50་50་ཚད་འགྲོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ཧོ་ལན་ནས་ད་ཕལ་ཆེར་མི་50་ཙམ་དུ་ཆགས་ཡོད་ས་རེད། སྤྱི་སྤྱོད་རླངས་འཁོར་གཅིག་འདུག་ཨ་ནི་ད་ག་ནང་བཞིན་གྱི་ད་སུའེ་ཏན་ད་དུ་བ་ནས་ཕལ་ཆེར་ཏིས་ཁག་པོ་ཆགས་ཡོད་ས་རེད། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། ཨོ་སི་ཊི་རི་ཡ་ལབ་ཞུ་གི་མ་རེད། དེ་ནས་ཡི་ད་ཅིག་གི་མེ་འཁོར་ནང་ཕེབས་མཁན་དེ་འདྲའི་ག་ལ་གང་འཚམ་འདུག་ང་ཚོ་འདུག་ཕར་ཚུར་མཇལ་དུས་ཙམ་པ་ད་ཅིག་གི་ཁོང་ཚོ་ས་གནས་དེ་ནས་ཕེབས་པ་རེད་ཟེར་བྱས་གསུང་མཁན་འདུག་འོ་དེ་འདྲ་གྲུབ་ཅིག་ཆགས་བསྡད་ཤག་རེད། ད་ནས་ཀརྨ་ལགས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། ཅིག་གི་རྣམ་པ་ཚོ་གིས་ད་གཞི་རྒྱ་ཆེ་བའི་ལས་འགུལ་འདིའི་ཐད་ལ་ཡང་ཅིག་གི་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་གི་དོ་སྣང་འདྲ་བོ་ཅིག་བྱུང་སོང་བས། དོ་སྣང་བྱེད་མཁན་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་བས། ས་གནས་གསར་འགྱུར་ད་ལྟ་ང་འདི་ཅིག་ལྟ་བསྡད་ཡོད་དེ། དེ་ད་ལྟ་དེ་ཁོང་ཚོ་ལམ་སང་བཏང་གི་མེད་པ་ན་དགོང་དག་བཏང་གི་ཡོད་ན་དེ་ཤེས་མ་སོང་། ཡིན་ནའི་གསར་འགྱུར་བརྒྱུད་ལམ་ཁ་ཤས་ཤིག་ཕེབས་ཤག་འདུག་ཕེབས་བསྡད་པ་ཅིག་མཐོང་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ཀརྨ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཚོགས་བཞིན་པའི་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པ་བཟོ་རྒྱུའི་གྲོས་གཞི་འདིའི་ཐོག་ལ་འོས་བསྡུ་བྱས་ཡོད་པ་དང་། འོས་བསྡུ་འདི་ཡིས་རྒྱ་ནག་གི་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་དུས་ཡུན་ངེས་མེད་ཀྱི་བར་དུ་དབང་སྒྱུར་བྱེད་རྒྱུའི་དུས་རབས་ཤིག་འགོ་འཛུགས་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གི་ད་ལྟའི་སྲིད་འཛིན་ལས་དུས་དེ་ཕྱི་ལོ་2033གི་ལོ་ལ་རྫོགས་ཀྱི་ཡོད་ཀྱང་། ཁོང་གིས་མུ་མཐུད་ནས་རྒྱལ་ཁབ་ཀྱི་འགོ་ཁྲིད་བྱེད་རྒྱུའི་ཚོད་དཔག་བྱེད་བཞིན་པ་དང་། དེ་དང་ཕྱོགས་མཚུངས་ད་རེས་རེས་གཟའ་ཉི་མའི་ཉིན་མོ་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞིར་མོས་མཐུན་བཀའ་འཁྲོལ་ཐོབ་པའི་ཐོག་ནས། ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ལྟ་བ་དང་མ་འོངས་འཆར་སྣང་གི་རྩ་དོན་དེ་དག་ཡང་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་ཁ་སྣོན་གཏན་འབེབས་བྱེད་རྒྱུ་ཡིན་པ་རེད། རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ཚད་གཞི་མེད་པར་བཟོ་རྒྱུའི་རྩ་ཁྲིམས་ལེགས་བཅོས་ཀྱི་གྲོས་གཞི་དེར། རྒྱ་ནག་རྒྱལ་ནང་དུ་ཡང་དེ་སྔ་དང་མི་འདྲ་བའི་སྐྱོན་བརྗོད་བྱུང་ཡོད་པས། རྒྱ་ནག་གི་མི་མང་མང་པོ་ཞིག་གིས་འགོ་ཁྲིད་ཞིག་གི་ཆབ་སྲིད་ཀྱི་དབང་སྒྱུར་གྱི་དུས་ཡུན་ངེས་མེད་བཟོ་རྒྱུའི་འགྱུར་བ་དེ་དག་གིས། དེ་སྔ་མའོ་ཙེ་ཏུང་གི་དབང་སྒྱུར་འོག་ལ་ཆབ་སྲིད་འུར་ཟིང་དང་། ཕྱི་ལོ་1966ནས་76གི་བར་རིག་གནས་གསར་བརྗེའི་དུས་ཟིང་གི་དཀའ་རྙོག་ཅན་དེའི་ཉམས་མྱོང་དེ་དག་ཀྱང་དྲན་གསོ་བྱེད་ཀྱི་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་དོན་དམག་འཐབ་ཞིག་བྱེད་འདོད་མེད་ཅེས་དང་། གང་ལ་ཟེར་ན་དེ་ལྟར་བྱས་པ་ཡིན་ན་རྒྱ་ནག་འཛམ་གླིང་ཡོངས་ཁྱབ་ཀྱི་ཐོག་ལ་གོད་ཆག་ཆེན་པོ་ཞིག་ཡོང་གི་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་ཚོང་དོན་བློན་ཆེན་ཀྲང་ཧན་གྱིས་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཆེན་གྱི་ཟུར་དུ་གཏམ་བཤད་བྱེད་པའི་སྐབས་ལ། ཚོང་དོན་གྱི་དམག་འཐབ་ཞིག་གི་ནང་ལ་སུ་ལ་ཡང་རྒྱལ་ཁ་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། བློན་ཆེན་ཀྲང་ཧན་གྱིས་རྒྱ་ནག་གི་ཚོང་དོན་དམག་འཐབ་ཞིག་བྱེད་འདོད་མེད་ལ། རྒྱ་ནག་གི་ཚོང་དོན་དམག་འཐབ་ཞིག་འགོ་འཛུགས་བྱེད་འདོད་ཡང་མེད། འོན་ཀྱང་ང་ཚོས་གནས་སྟངས་གང་འདྲ་ཞིག་ལ་ཡང་གདོང་ལེན་བྱེད་ཐུབ་ལ། ང་ཚོས་རང་གི་རྒྱལ་ཁབ་དང་རང་གི་མི་མང་གི་ཚོང་དོན་རང་བདེ་དོན་སྲུང་སྐྱོབ་བྱེད་རྒྱུ་ཐུབ་ཀྱི་རེད་ཅེས་བརྗོད་ཡོད་པ་རེད། དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁོ་ལོམ་པི་ཡའི་ནང་ལ་དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་གྲོས་ཚོགས་གསར་པ་ཞིག་གི་འོས་འདེམས་བྱེད་ཀྱི་ཡོད་པ་རེད། ཁོ་ལོམ་པི་ཡ་ཡུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་གཞུང་ལ་ངོ་རྒོལ་གྱེན་ལངས་བྱེད་མཁན་བསྡུས་མིང་ལ་ཧྥརཀ་ཞེས་འབོད་པའི་གཡོན་ཕྱོགས་ལྟ་བའི་བྱ་དམག་གི་སྒྲིག་འཛུགས་དེ་ཡིས་དྲག་པོའི་གོ་མཚོན་དེ་དག་དོར་ནས་སྲིད་དོན་གྱི་ཚོགས་པ་ཞིག་ཏུ་གྱུར་པའི་རྗེས་ལ། དེ་རིང་གྲོས་ཚོགས་གོང་འོག་གཉིས་ཀའི་འོས་བསྡུ་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་ཁ་སང་གཟའ་སྤེན་པའི་ཉིན་མོ་སྐུ་གཟུགས་ཕྲན་བུ་བདེ་མིན་བྱུང་སྟེ་ལས་དོན་ཁག་མཚམས་འཇོག་བཞག་དགོས་བྱུང་ཡོད་ཀྱང་། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁེན་ཡའི་ནང་ལ་གཞུང་འབྲེལ་གྱི་གཟིགས་སྐོར་ལས་དོན་དེ་དག་བསྐྱར་དུ་འགོ་འཛུགས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་ཉེ་ཆར་ཨ་ཧྥེ་རི་ཁའི་ནང་གཟིགས་སྐོར་དུས་རིང་འདི་ལ་མཛད་བྲེལ་ཧ་ཅང་ཆེན་པོ་བྱུང་བའི་རྐྱེན་གྱིས་སྐུ་ངལ་གསོ་རྒྱུའི་ཆེད་དུ་ཁ་སང་ལས་དོན་ཁག་རེ་ཞིག་བར་མཚམས་བཞག་དགོས་བྱུང་ཡོད་ཅེས་བརྗོད་ཡོད་པ་རེད། སི་རི་ཡའི་གཞུང་གི་དཔུང་དམག་གིས་དེ་རིང་བསྐྱར་དུ་གྱེན་ལོག་པའི་དཔུང་དམག་གི་དབང་འཛིན་འོག་ཡོད་པའི་གྲོང་སྡེའི་ཤར་ཕྱོགས་གའུ་ཏའི་ནང་ལ་དཔུང་འགུལ་མུ་མཐུད་བྱས་ཏེ་ས་ཁུལ་འགའ་ཞིག་དབང་འཛིན་བྱས་ཡོད་པ་རེད། འདི་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་འཕྲིན་གཏོང་ལག་རྩལ་བ་ཐེ་ཝང་། དེ་རིང་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་གི་ལས་རིམ་ཁག་དུས་ཐོག་གསན་རོགས་ཞུ་རྒྱུ་དང་། དེ་བཞིན་ང་ཚོའི་རེས་གཟའ་ལྷག་པ་དང་པ་སངས་ནམ་ཉིན་གྱི་བརྙན་འཕྲིན་ལས་རིམ་ཁག་ཀྱང་དུས་ཐོག་ཏུ་གསན་གཟིགས་གནང་རོགས་ཞུ་རྒྱུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.